སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་འདི་ནས་སྒོམ་ཚུལ་བཞི་པ་འདི་མ་གོ་བ་བྱས། ལྔ་པ་འདི་ལ་འདི་བྱས་བྱས། ཨ་ནི་ལྔ་པ་འདི་ད་ག་ལབ་དགོས་རེད། ཁ་སང་སྔས་མ་ངས་འདི་བྱེད་དུས། ཁ་སང་དང་པོ་དང་པོ་འདི་བྱེད་དུས་ལྔ་པ་འདི་ནང་བཞིན་བྱས་ནས་བཤད་རེད། ཕ་གིའི་ཐོག་མར་ཨ་ནི་རྟོག་པས་བཏགས་ཙམ་གོ་བ་ཆགས་པ་བྱས་ནས། རང་བཞིན་མེད་པ་དང་ཡོད་པའི་དེ་ཚོའི་ཁྱད་པར་ཕྱེ། དེ་ནས་ཨ་ནི་སོ་སོའི་རྒྱུད་ལ་དེ་འདྲའི་གི་ཨ་ནི་རང་ངོས་ནས་གྲུབ་པ་འཛིན་པ་དེ་ཕ་གིའི་སྐྱེ་སྟངས་དེ་མྱོང་ཐོག་ནས་ངོ་འཕྲོད་པ་བྱས། ཨ་ནི་དེ་ནས་དེ་འདྲའི་དེ་གྲུབ་པ་དེ་འདྲའི་གི་རང་བཞིན་དུ་གྲུབ་ན། ཨ་ནི་བདེན་པར་གྲུབ་པའི་གཅིག་མཐར་ཐུག་གང་རུང་དུ་གྲུབ་དགོས་ཡ་དང་། ཨ་ནི་དེ་རེ་རེ་ནས་མེད་པ། ཐག་བཅད་པའི་མཐར་ཨ་ནི་རང་བཞིན་མེད་དོ་སྙམ་དུ་བསྒོམས་ནས་ངེས་ཤེས་དེ་གིས་ཨ་ནི་རྒྱུན་བསྐྱང་ཡས། འོ་དེ་ད་ཁ་སང་ཉི་མ་ལབ་ཚར་བ་དེ་རེད། ད་རང་བཞིན་མེད་དོ་སྙམ་དུ་བསྒོམས་པ་དེ་ལ་ཡང་ཨ་ནི་ནང་གསེས་ཀྱི་ད་ཁ་སང་ཉི་མ་གཅིག་ལབ་ཚར་རེད། སྐད་ཅིག་དང་པོ་ལ་རང་བཞིན་མེད་དོ་བྱས། ཨ་ནི་སྐད་ཅིག་གཉིས་པ་གསུམ་པ་ནས་ཨ་ནི་ཅི་ཡང་མེད་ལ་ཐོན་འགྲོ་ཡས་ཅིག་དེ་ཆ་ཚང་ཤེས་ཚར་མཁན་དེ་གས་སྒོམ་དུས། ཡང་དེ་འདྲའི་མེད་པ་བྱས་ནས་རང་བཞིན་མེད་དོ་ཟེར་དྲན་ཚར་བའི་རྗེས་ལ་སེམས་གཏད་ས་དེ་ཡུལ་ཅན་དེ་ལ་གཏད་བྱས། མེད་དོ་སྙམ་པའི་དྲན་པ་ཁོ་རང་ལ་ཡང་སེམས་འཛིན་བསྡད་མཁན་དེ་འདྲའི་ཡོང་གི་ཡོད། ད་དེ་དབྱེ་བ་ཕྱེ་དགོས་རེད་བ། ད་དེ་མ་ཡིན་པ་བྱས་རང་ངོས་ནས་རང་བཞིན་གྱིས་མི་འདུག་ཟེར་ནས་མེད་པ་དེ་ལ་སེམས་འཛིན་ཐུབ་པ་དགོས་རེད་བ་ད། ཨ་ནི་རང་བཞིན་གྱིས་མེད་པ་སྒོམ་ཡས་དེ། ཨ་ནི་ད་ལྟ་དེ་ཁ་ཤས་ཀྱིས་ད་དབྱེ་བ་ཕྱེ་ནས། ཨ་ནི་འཁོར་ལོ་བར་པའི་གི་བཤད་དེ་དེ་རང་བཞིན་མེད་པ་སྒོམ་ཡས་རེད། ཨ་ནི་འཁོར་ལོ་ཐ་མ་གི་བཤད་དེ་དེ་རང་བཞིན་མེད་པ་སྒོམ་ཡས་མ་རེད། ད་སྤྲོས་བྲལ་ཅི་ཡང་ཡིད་ལ་མི་བྱེད་པའམ། ཡང་ན་ཤེས་པ་ལ་གསལ་རིག་ལ་དམིགས་པའམ། ད་དེ་འདྲའི་གི་སྒོམ་སྟངས་གཞན་དག་རེད་ཟེར་ནས། ད་འཁོར་ལོ་ཐ་མ་དེ་ཡག་ག་རེད། ད་མཐར་ཐུག་རེད། དེ་འདྲ་གསུང་གི་ཡོད་རེད་དེ། འཁོར་ལོ་ཐ་མའི་ཁོངས་གཏོགས་ལ་ད་བསྟན་བཅོས་དང་ད་སྔགས་ཀྱི་གཞུང་དེ་ཚོ་བཤད་ཀྱི་ཡོད་རེད། དེ་བྱེད་དུས་བསྟན་བཅོས་ནང་ལོགས་ནས་ད་ཆོས་དབྱིངས་བསྟོད་པ་དང་དེ་ཚོ། བྱང་ཆུབ་སེམས་འགྲེལ་དང་དེ་ཚོ་འཁོར་ལོ་ཐ་མའི་ཁོངས་གཏོགས་ལ་དེ་བརྩི་གི་འདུག་རེད་དེ། འཁོར་ལོ་ཐ་མའི་དགོངས་འགྲེལ་ལབ་དགོས་རེད་བ། ད་དགོངས་འགྲེལ་ལ་བརྩི་གི་ཡོད་རེད་དེ། ཆོས་དབྱིངས་བསྟོད་པ་ནང་ལོགས་ལ་ཨ་ནི་རང་བཞིན་མེད་པ་སྒོམ་དགོས་ཡས་དེ་ཡང་ཆོས་དབྱིངས་བསྟོད་པ་ཁོ་རང་ནང་ལོགས་ལ་གསལ་པོ་ཞེ་པོ་གསུངས་བཞག་ད་འདི་ནང་བཞིན་གསང་བ་འདུས་པ་ལ་སོགས་པའི་རྒྱུད་མང་པོ་ནང་ལོགས་ལ་ཨ་ནི་ཕ་གི་གདོད་མ་ནས་མ་སྐྱེས་པ་ཟེར་དེ་ཚོ་ཨ་ནི་སྒོམ་དགོས་ཡས་གསུང་གི་འདུག་གདོད་མ་ནས་མ་སྐྱེས་པ། ཨ་ནི་སྤྱིར་བཏང་ཕ་གི་མདོ་ལུགས་དང་སྔགས་ལུགས་ལ་ལྟ་བ་ཁྱད་པར་ཡོད་གསུང་གི་ཡོད་རེད། གསུང་མཁན་དེ་འདྲས་ཡོད་རེད། ཨ་ནི་ཁྱད་པར་མེད་གསུང་མཁན་ཡོད་རེད། ཨ་ནི་འདི་ལ་མཐའ་གཅིག་ཏུ་ཨ་ནི་འགལ་བ་བཞག་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་དེ་འདྲ་ནམ་རྒྱུན་གསུང་ཆོས་འདི་པ་དེ་འདྲ་གསུང་གི་འདུག་ག་རེ་རེད་ཟེར་ན། ལྟ་བ་ཟེར་ཡས་དེ་ཨ་ནི་ཕ་གི་བལྟ་བྱ་གི་ཡུལ་ལ་ཨ་ནི་གོ་ཡས་གཅིག་དང་ཡུལ་ཅན་ལ་གོ་ཡས་གཉིས་ཡོད་རེད། ལྟ་བ་ཞེས་པའི་ཚིག་དེ། ཡུལ་ཅན་ལ་གོ་འགྲོ་ན་ཨ་ནི་མདོ་དང་སྔགས་ལ་ཁྱད་པར་ཡོད་རེད། ཡུལ་གྱི་དབང་དུ་བྱས་ན་ཨ་ནི་སྐད་ཆ་བཤད་པ་ཡིན་ན་ཨ་ནི་མདོ་དང་སྔགས་ལ་ལྟ་བ་ཁྱད་པར་ཡོད་མ་རེད། འོ་དེ་འདྲ་གསུང་གི་འདུག་ཨ་ནི་ག་རེ་ལབ་དགོས་རེད། ང་རང་ལ་གོ་བ་རག་སྟངས་ལ་ཆ་བཞག་པ་ཡིན་ན་མི་འདྲ་བ་མི་འདྲ་འདུག་ག་རེ་ཟེར་དགོས་རེད། སྤྱིར་བཏང་མྱུ་གུ་བདེན་མེད་རྟོགས་པའི་ཤེས་རབ་དེ་ལ་མྱུ་གུ་སྣང་གི་རེད་མ་རེད་ཟེར་ང་ཚོ་ཞིབ་འཇུག་བྱེད་བསྡད་དགོས་རེད། དཔྱད་པ་བྱེད་ཡས་ཅིག་ཨ་ནི་དེ་དུས་སྐབས་ལ་ཨ་ནི་སྣང་གི་མ་རེད་ཟེར་ཡས་དེ་བློ་ལ་བབ་ཆེ་བ་འདུག་ཨ་ནི་དེའི་རྗེས་ལ་ཡང་སྣང་གི་རེད་ཟེར་ཡས་དེ་བློ་ལ་བབ་ཆེ་བ་བྱས། ཡང་ད་ལྟ་སྣང་གི་མ་རེད་ཟེར་ཡས་དེ་ཡང་བློ་ལ་བབ་པ་བྱས། ད་འདི་ག་རེ་བྱས་ནས་རེད་ཟེར་ན། དེ་དུས་སྐབས་ལ་དབུ་མ་གསར་པ་ལྟ་བའི་སྐབས་ལ་སྟོང་ཉིད་རྟོགས་ཟེར་ཡས་དེ་དཔྱད་ནས་ཁ་སང་འདི་ལབ་པ་ནང་བཞིན་དགག་བྱ་ངོས་འཛིན་དེ་ཚོ་བྱས། བྱས་པའི་མཐར་དཔྱད་ནས་མ་རྙེད་པ་ན་དེ་གའི་ངང་ལ་བཞག་ཡས་ཅིག་འདི་གི་བསམ་བློ་དེ་འཁོར་འགྲོ་དུས། ཨ་ནི་དཔྱད་མཐར་ཨ་ནི་ཆོས་ཅན་འདི་བརླག་འགྲོ་བ་ཟེར་དགོས་རེད། ད་ཁོ་མ་རྙེད་པ་ཆགས་ཡོང་དུས་ད་ག་བཞག་བཞག་དུས་ཨ་ནི་ཆོས་ཅན་འདི་སྣང་ཟེར་ཡས་དེ་མེད་མཁན་འདྲ་ཅིག་བྱས་ཙང་ཆོས་ཅན་སྣང་། བྱས་ཙང་དེ་འདྲའི་ཅིག་ལ་སྟོང་ཉིད་རྟོགས་ལབ་པ་གོ་བ་དེ་རག་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཆོས་ཅན་མ་སྣང་ཟེར་དུས་བློ་བདེ་བ་ཅིག་ཆགས་རེད། ད་དེའི་རྗེས་ལ་ཨ་ནི་ད་རང་བཞིན་མེད་དོ་སྙམ་དུ་སྒོམ་དགོས་ཀྱི་རེད། དེའི་བསམ་བློ་དེ་སླེབས་དུས་ལུང་དེ་ཚོ་མཐོང་དེ་བྱེད་དུས། ཨ་ནི་བུམ་པ་མི་རྟག་པ་ལབ་པ་ནང་བཞིན་བུམ་པ་རང་བཞིན་གྱིས་མེད་པ་རེད། བུམ་པ་བདེན་པར་མེད་པ་རེད། དེ་ལབ་དུས་ཨ་ནི་ཡང་ཆོས་ཅན་སྣང་དགོས་ཡས་ཀྱི་བསམ་བློ་ཞིག་སླེབས་རེད་ད། ད་དེའི་རྗེས་ལ་ཨ་ནི་གོ་བ་དེ་ད་ཕལ་ཆེར་ཚིག་བེད་སྤྱོད་བྱེད་སྟངས་གཅིག་ འདི་བྱས་ཚིག་འདི་བེད་སྤྱོད་འདི་བྱས་ན་ཡག་པོ་དེ་ཡོད་ཀྱི་མ་རེད། བློ་ལ་བབ་གི་མ་རེད་མང་པོ་ཅིག་ཡིན་ནའི་འདི་བེད་སྤྱོད་བྱས་ན་ལམ་སང་གོ་བརྡ་འཕྲོད་ཡ་ལ་ཁྱད་པར་ཡོད་རེད། བྱས་ཙང་ཚིག་འདི་བེད་སྤྱོད་བྱས་པ་ཡིན་ན་ཚིག་ག་རེ་རེད་ཟེར་ན། རང་ངོས་ནས་བུམ་པ་ཆོས་ཅན་བྱས། དེ་ཨ་ནི་རང་ངོས་ནས་ཡོད་པ་ཟེར་དགག་བྱ་བྱས་དེ་མ་ཡིན། དེ་འདྲའི་རང་ད་དེ་རེད་ད་རེད་དེ་ཡིན་ནའི་དེ་འདྲའི་སྐད་ཆ་མ་བཤད་པ་བྱས། ཡོད་པ་དགག་བྱ་བྱས། བུམ་པ་ཆོས་ཅན་བྱས། འོ་ན་བུམ་པ་ཡོད་པ་མ་ཡིན་ལབ་དགོས་རེད་པས་ཟེར་ན་དེ་འདྲའི་མ་རེད། བུམ་པ་རང་གི་ངོས་ནས་ཡོད་པ་མ་རེད། འོ་དེ་འདྲའི་གོ་བ་དེ་སླེབས་ཡོང་དུས་ཁ་སང་རང་སྟོང་སྐད་ཆ་བཤད་ཡིན་པ་ཁ་སང་ངས་ལ། བྱས་ཙང་བུམ་པ་རང་གི་ངོས་ནས་སྟོང་པ་རེད། བློའི་ངོས་ནས་བལྟས་ན་བུམ་པ་རེད་དེ་ཡོད་རེད་དེ་རང་གི་ངོས་ནས་སྟོང་པ་རེད། དེ་སླེབས་ཡོང་དུས་རང་གི་ངོས་ནས་བཤད་ན་མེད་པ་རེད། རང་གི་ངོས་ནས་སྟོང་པ་རེད་ལབ་དུས་ཡང་ཆོས་ཅན་སྣང་ཡས་མེད་དེ་ངེས་ཅི། སྒྲ་མི་རྟག་པ་ལབ་ཡས་འདི་དང་ཡང་ཏོག་ཙམ་མི་འདྲ་བ་ཆགས་འགྲོ་ངེས་ཅི། ད་དེ་བྱས་ན་ཨ་ནི་རང་ངོས་ནས་ཡོད་མེད་རང་ངོས་ནས་ཡོད་པ་དང་ཡོད་པའི་ཁྱད་པར་དེ་ཚོ་ཕྱེ་ནས་དགག་བྱ་ངོས་འཛིན་བྱས་ནས་མཐར་སྒོམ་ཡོང་དུས་ཨ་ནི་རྟགས་ལ་བརྟེན་ནས་རང་ངོས་ནས་མི་འདུག་སྙམ་དུ་སྒོམ་དགོས་རེད། ད་བཤད་སྟངས་འདི་ལ་ཨ་ནི་གཅིག་འདོད་ད་བློ་ལ་དེ་ལུང་དང་འགལ་གྱི་འདུག་བསམ་པ་འདྲ་པོ་རིགས་པ་དང་འགལ་གྱི་འདུག་བསམ་པ་འདྲ་པོ་དེ་འདྲའི་བསམ་ཚུལ་ཡོད་ན་གསུངས་ན། ཨ་དེ་བསམ་ཚུལ་ཡོད་ན་གསུངས་ན། ད་ལྟ་དེ་རང་ངོས་ནས་མི་འདུག་སྙམ་པ་བློ་དེ་གིས་སྙམ་དགོས་ཀྱི་རེད་ཟེར་ཞོར་དེ། འདི་སྙམ་དགོས་ན་སྟོང་ཉིད་མངོན་སུམ་དུ་མ་རྟོགས་ཀྱི་བར་དུ་བློ་གིས་ད་ག་རང་སྙམ་དགོས་ཀྱི་རེད་ཟེར་སྐད་ཅིག་རེ་རེ་ནས། སྙམ་དགོས་ཀྱི་མེད་ན་མ་སྙམ་པའི་གནས་སྐབས་དེ་ལ་ཨ་ནི་ཅི་ཡང་ཡིད་ལ་མི་བྱེད་པའི་ཆ་སྟོང་སང་འདི་ག་ལ་འགྲོ་བཞག་གི་ཡོད་རེད་པས། སྐད་ཅིག་རེ་རེ་ནས་འདི། སྐད་ཅིག་རེ་རེ་ནས་བློ་གིས་མི་འདུག་མི་འདུག་སྙམ་དགོས་ན། ཨ་ནི་འདི་ནི་ཡག་བྱེད་ཅིག་སྣང་བ་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་ཡོང་དུས་ག་འདྲ་སླེབས་ཀྱི་ཡོད་འགྲོ་སོང་། སྐད་ཅིག་རེ་རེ་ནས་དགོས་ཀྱི་མེད་ན། རྗེས་ལ་ཡར་ཡར་སླེབས་བྱས། མི་འདུག་སྙམ་པ་མ་སྙམ་པའི་གནས་སྐབས་ལ་ཨ་ནི་སྟོང་སང་ག་ལ་འགྲོ་བཞག་གི་ཡོད་རེད་པས། འདི་དོགས་པ་ཅིག་སླེབས་ཀྱི་འདུག་ཨ་ནི་ང་ཚོ་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ཨ་ནི་ད་མངོན་སུམ་གྱིས་མི་འདུག་སྙམ་པ་སྐད་ཆ་ཡོད་མ་རེད་པ། ཡིན་ན་ཡང་ད་རང་བཞིན་མེད་པ། བློ་འདི་གི་འཛིན་སྟངས་ཀྱི་ཡུལ་ལ་ཡོད་པ་དེ། ཆོས་ཅན་མི་སྣང་བ་ད་ག་རང་སྟོང་ཉིད་ཡིན་པ་སོང་ཙང་དེའི་རྒྱུ་མཚན་གྱིས་རེད། ཡང་འགྲེལ་བཤད་གཞན་པ་ཅིག་ཡོད་རེད། གལ་སྲིད་དེ་ཡིན་ན་ཨ་ནི་ང་ཚོས་ད་ལྟ་མི་འདུག་མ་སྙམ་པ་ཡིན་ན་ཡང་དགག་བྱ་དེ་ཏག་ཏག་ཅིག་ཁེལ་ཡོད་ན། ཨ་ནི་མ་དམིགས་པ་དེ་ག་རང་ཆོས་ཉིད་དོན་ལ་ཆགས་བསྡད་པ་སོང་ཙང་མི་འདུག་མ་སྙམ་པ་ཡིན་ན་དེའི་སྒང་ལ་བཞག་ཐུབ་ན་དེ་ག་རང་གི་སྟོང་ཉིད་རྟོགས་པའི་གྲས་ལ་འགྲོ་ཐུབ་ཀྱི་མ་རེད་པས། འཁྱེར་དགོས་རེད། ད་སྐད་ཅིག་དང་པོ་ལ་ད་རང་ངོས་ནས་མི་འདུག་སྙམ་དུ་དྲན་རེད་བ། ད་སྐད་ཅིག་གཉིས་པ་གསུམ་པ་སྐབས་ལ་རང་ངོས་ནས་མི་འདུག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 ་ཟེར་དེ་འདྲ་དྲན་དགོས་རེད་པས། འདི་རེད་བ། འདི་མ་དྲན་པ་ཡིན་ན། ཨ་ནི་མི་འདུག་སྙམ་དུ་མ་འགྲིག་སྟེ། ཨ་ནི་དཔེར་ན་སྐད་ཅིག་ལྔ་ཙམ་བར་དུ་མི་འདུག་མི་འདུག་བྱས། དེ་ནས་མི་འདུག་མ་དྲན་ན། ཨ་ནི་བློ་འདི་ལྟར་སྟོང་ཉིད་མ་འཛིན་པ་འདྲ་བོ་སྟོང་ཉིད་མ་རྟོགས་པ་འདྲ་བོ་ད་ཅི་ཡང་ཡིད་ལ་མི་བྱེད་པ་འདྲ་བོ་དེ་འདྲའི་སྒང་ལ་ཕར་ཐོན་འགྲོ་བ་འདྲ་བོ་བརྩི་དགོས་རེད་པས། གཅིག་རེད་བ། ཨ་ལ་དང་པོ་འདི་ལབ་ན། ད་འདི་ཟེར་དུས་ཙ་ནས་འདི་ལ་འདི་དྲན་གྱི་འདུག་ག་རེ་ཟེར་དགོས་རེད། དང་པོ་ད་རང་ངོས་ནས་མི་འདུག་ཟེར་ནས་ད་ཤུགས་ཅིག་སྐྱེས་ན། ཨ་ནི་ད་ཕ་གི་འདི་གི་ཤུགས་འདི་རྒྱུན་འདི། ཤུགས་ད་ག་རང་གཅིག་པ་གཅིག་རྐྱང་གཅིག་ཨ་ནི་མུ་ག་ཚོད་མཐུད་པ་ཡིན་ནའི་ད་རང་ངོས་ནས་མེད་པ་རྟོགས་འགྲོ་རེད་མ་གཏོགས་སྐད་ཅིག་རེ་རེ་ལ་རང་ངོས་ནས་མི་འདུག་རང་ངོས་ནས་མི་འདུག་དེ་འདྲས་དྲན་དགོས་ཀྱི་མ་རེད་བསམ་དྲན་གྱི་འདུག་ཡིན་ནའི་ད་ཏིང་ངེ་འཛིན་བརྟན་པོ་མེད་པའི་ལས་དང་པོ་བའི་སྐབས་ལ། བྱས་ཙང་ད་གིན་ངས་ལ་ལབ་པ་ནང་བཞིན་རང་ངོས་ནས་མི་འདུག་སྙམ་དུ་དྲན་ནས་ཨ་ནི་ཏོག་ཙམ་གནས་འགྲོ་དུས་ཡང་བརླག་འགྲོ་ཡས་ཆེ། དེའི་ཤུགས་དེ་ཏག་ཏག་གནས་མ་ཐུབ་པ་བྱས། གནས་མ་ཐུབ་ན་ད་ཅི་ཡང་ཡིད་ལ་མི་བྱེད་པ་འདྲ་བོ་རེད་ད་འགྲོ་བཞག་ཡས་ཆེ། དེ་བྱེད་དུས་མི་འདུག་སྙམ་དུ་ཐུང་ཐུང་བྱས། ཡང་ཅིག་སྒོ་ནས་བཅད། ད་བཅད་པ་དེ་ད་གིན་དང་པོ་ནང་བཞིན་བཅད་པ། ཆ་ཚང་བཅད་ནས་ཕ་གི་རེ་རེ་ནས་ཞིབ་ཚགས་པོ་བཅད་དགོས་མ་རེད་བ། དང་པོ་བཅད་པ་བྱེད་དུས་རེ་རེ་ནས་བཅད་ནས་ཞིབ་ཚགས་པོ་མ་བཅད་ན་མཐའ་དེ་ལ་རང་བཞིན་མི་འདུག་སྙམ་དུ་སྡོམ་བརྒྱབ་པ་ཡིན་ནའི་ཨུ་ཚུགས་རྒྱབ་སྐྱོར་འདྲ་བོ་ཆགས་འགྲོ་གི་རེད། ཡིད་དཔྱོད་ཆགས་འགྲོ་གི་རེད་མ་གཏོགས་བྱེད་པ་ཚད་མ་ཆགས་ཀྱི་མ་རེད། རེད་དེ། དང་པོ་རྒྱས་པོ་བྱས་ནས་ཨ་ནི་ཤུགས་ཅིག་སླེབས་ཚར་བའི་རྗེས་ལ་ཡང་རང་བཞིན་མི་འདུག་སྙམ་དུ་ཏོག་ཙམ་བཞག་ཡང་ཡང་ཡང་བསྐྱར་སྒོ་ནས་བཅད་ནས། ད་དེ་ཡང་བསྐྱར་སྒོ་ནས་བཅད་དུས་ཙ་ནས་དྲན་དྲན་དྲན་བྱས་མ་གཏོགས་ད་གིན་ནང་བཞིན་རྒྱས་པོ་བྱེད་དགོས་ཡ་ཡོད་མ་རེད། བཅད་པ་ཐུང་ཐུང་ཅིག་བྱས། ཡང་འདི་གི་ཐོག་ནས་ད་རང་ངོས་ནས་མེད་པའི་ངར་ཅིག་ཡོད་རེད་བ། ངར་འཛིན་སྟངས་ཀྱི་ངར་དེ་སླེབས་ཐུབ་པ་བྱས། འོ་དེ་བྱས་ནས་ཡང་ཏོག་ཙམ་མཉམ་པར་བཞག་དེ་བྱེད་དུས་ཨ་ནི་གང་འཚམ་ནས་ཨ་ནི་མཉམ་པར་བཞག་ཡ་དེ་རིང་རུ་རིང་རུ་རིང་རུ་འགྲོ་དུས། ཨ་ནི་ཕ་གི་སྐད་ཅིག་རེ་རེ་ལ་མི་འདུག་མི་འདུག་མ་དྲན་ནས་དེ་མེད་པའི་ཤུགས་དེ་ཏག་ཏག་སླེབས་ཐུབ་ངེས་ཅིག་སླེབས་ཀྱི་ཡོད་ས་རེད། ད་གཉིས་པ་དེ་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་རང་ངོས་ནས་མི་འདུག་སྙམ་དུ་དྲན་པ་དེ་འདྲ་ཡོད་མ་རེད་བ། དེ་རྟོག་པའི་སྐད་ཆ་རེད་བ། དེ་བྱེད་དུས་ཙ་ནས་ད་འདི་ལ་སྟོང་ཉིད་སྣང་ཚུལ་དེ་ཆོས་ཅན་དེ་མི་སྣང་བ་ཙམ་རེད། དེ་རེད་བ། དེ་བྱེད་དུས་དེ་ཡིན་ན། དེ་དུས་སྟོང་པ་ཉིད་འཛིན་སྟངས་ཀྱི་ཡུལ་ལ་ཡོད་སྟངས་དེ། ཆོས་ཅན་མི་སྣང་བ་དེ་ག་རང་ཨ་ནི་ཆོས་ཉིད་རེད། ཆོས་ཅན་མི་སྣང་བ་སོ་སོ་སྟོང་པ་ཉིད་འཛིན་སྟངས་ཀྱི་ཡུལ་ལ་ཡོད་རེད། འགྲེལ་བཤད་དེ་འདྲའི་འདྲ་པོ་ཅིག་རེད། ཡང་སྟོང་ཉིད་འཛིན་སྟངས་ཡུལ་ལ་ཡོད་སྟངས་དམིགས་བསལ་གཞན་པ་ཅིག་ཡོད་རེད། ད་གལ་སྲིད་ཆོས་ཅན་མི་སྣང་བ་དེ་ག་རང་ཆོས་ཉིད་རེད་ཤག་ཨ་ནི་ཁོ་ཆོས་ཅན་སྣང་གི་མེད་པ་སོང་ད་ག་རང་སྟོང་ཉིད་འཛིན་སྟངས་ཡུལ་སླེབས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་གཞི་ཡི་གནས་སྐབས་ལ་ཨ་ནི་དགག་བྱ་ཡག་པོ་ཞིག་ངོས་བཟུང་རིགས་པས་བཀག་བྱས་ཨ་ནི་མི་འདུག་ཟེར་ཐག་ཅིག་བཅད་ཚར་བའི་གནས་སྐབས་ལ་སྟོང་སང་ཅིག་འཆར་གྱི་རེད་པ། ཨ་ནི་དེ་ག་རང་ཆོས་ཉིད་ཆགས་ཐུབ་ཀྱི་མ་རེད་པས། མ་རེད། ད་དེ་ལ་རང་བཞིན་མི་འདུག་མ་སྙམ་ན་ཡང་ཏག་ཏག་ཁོ་རང་ཆོས་ཉིད་འཛིན་སྟངས་ཡུལ་ལ་སླེབས་བསྡད་ཅིག་ཡོང་གི་མ་རེད་པས། ཨ་ནི་གཞིའི་གནས་སྐབས་དེ་ག་འདྲ་རེད། རང་བཞིན་ཡོད་མེད་ཁྱད་པར་ཕྱེ་ནས་རང་བཞིན་ཡོད་པ་དང་ཡོད་པ་ཁྱད་པར་ཕྱེ། ཁྱད་པར་ཕྱེ། ཨ་ནི་རིགས་པས་ནི་བཏང་ནས་མ་རྙེད་ཀྱི་མ་རེད་པ། ད་ལྟ་དེ་གཅིག་བསྡུས་གྲྭ་ནང་བཞིན་རིགས་པས་དཔྱད་ནས་མ་རྙེད་པ་འདྲ་པོ་རེད་པས། ད་ལྟ་དེ་ནང་ལ་ཡིན་ན་གསུམ་པ་དེ་འདྲ་པོ། ལགས་ལགས། རེད་པ། དང་པོ་རང་བཞིན་མེད་པ་མི་དཔྱད་པའི་མཐར་ཨ་ནི་མ་རྙེད་པ་ད་གའི་ངང་ལ་བཞག་ནས་རང་བཞིན་མེད་པ་ཏག་ཏག་སླེབས་ཀྱི་མ་རེད་པས་ཟེར་དེ་རེད། དཔྱད་པའི་མཐར་ད་གང་ལྟར་གཅིག་བསྡུས་གྲྭ་དུ་མ་རྙེད་པ་བྱས། འདི་མ་རྙེད་པ་འདི་གིས་ད་རང་བཞིན་མི་འདུག་ཟེར་ཡ་ཅིག་ཡོད་རེད་པ། རེད། རང་བཞིན་མ་རྙེད་པ་ཅིག་ཡོང་གི་རེད་པ། མ་རྙེད་པ་དེ་ག་རང་སྒང་ལ་བློ་དེ་བཞག་བཞག་ན། བྱས་ཙང་མ་རྙེད་པ་གཅིག་དང་བསྡུས་གྲྭ་དཔྱད་ནས་མ་རྙེད་པ་ད་ག་རང་རེད་པ་ད། མ་རྙེད་པ་ད་ག་རང་ལ། ཨོ་དེ་གིས་ཨ་ནི་རང་བཞིན་མེད་པ་མ་སླེབས་ཡ་ག་རེ་རེད། ལགས། དེའི་ཡུལ་ལ་སླེབས་མ་ཐུབ། གསེར་ཕྲེང་ནང་ལ་ཡིན་ནའི་མཉམ་བཞག་གི་མཐའ་གང་དེ་མ་རྙེད་པ་དེ་ནི་དེའི་རྟོགས་པ་ལ་བཞག་དེ་རེད་ཅེས། ཁོ་ཚོས་ནི་ཆོས་བརྒྱུད་གཞན་པ་ཚོ་ཞིག་དྲངས་འདུག་རེད། དེ་འདྲས་དེ་བཞག་འདུག་ད་ཁོ་དེ་འདྲས་རེད་ཅེས། རྒན་གྱིས་འདི་གོ་སོང་། ཕ་གི་ད་དགག་བྱ་ངོས་འཛིན་དེ་ཚོ་བྱས། ཨ་ནི་དཔྱད་པའི་མཐར་རང་བཞིན་མི་འདུག་སྙམ་དུ་དྲན་མ་དགོས་པ་བྱས། དཔྱད་པའི་མཐར་མ་རྙེད་པ་ད་ག་རང་ཨ་ནི་སྟོང་ཉིད་རྟོགས་པ་བཞག་ན་འགྲིག་གི་རེད་པ། ག་རེ་རེད་ཟེར་ན་ཆོས་ཅན་དེ་མི་སྣང་བ་ད་ག་རང་ཨ་ནི་སྟོང་ཉིད་སྣང་ཚུལ་རྫོགས་འགྲོ་གི་འདུག་པ། དཔེར་ན་དེ་རྫོགས་ཀྱི་མེད་ན་ཨ་ནི་མཉམ་བཞག་གི་གནས་སྐབས་སུ་ཨ་ནི་སྟོང་ཉིད་འཛིན་སྟངས་ཡུལ་དུ་སླེབས་སྟངས་ག་རེ་རེད། དེ་རེད་སོང་། ད་ད་ལྟ་རྒན་གྱིས་གསུང་ཡས་དེ་ཨ་ནི་གསེར་ཕྲེང་ནང་ལ་དེ་ཡོད་རེད། ག་རེ་ཟེར་ཡུལ་ཅི་ཡང་མ་གྲུབ་པ་ལ་བློས་ཀྱང་ཨ་ནི་དེ་དང་མཐུན་པ་བྱས་ནས་ཅི་ཡང་ཡིད་ལ་མི་བྱེད་པར་བཞག་པ་དེ་ད་བཞག་པ་དེ་ལ་ཨ་ནི་ཆོས་ཉིད་བསྒོམ་པ་ཟེར་ནས་བཏགས་པ་རེད། འོ་དེ་གསུང་གི་ཡོད་རེད། བྱས་ཙང་ད་འདི་ག་རེ་རེད་ཟེར་དེ་རེད། ད་འདི་ཟེར་དུས་ཙ་ནས་ཨ་ནི་སྔོན་ལ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་གིས་ད་ཕ་གི་སྟོང་ཉིད་སྣང་སྟངས་དེ། ཨ་ནི་ཆོས་ཅན་མི་སྣང་བ་ཙམ་གྱིས་རེད་ཟེར་ན་ཕལ་ཆེར་མ་འགྲིག་མཁན་འདྲ་པོ་ཞིག་རེད་ད། ད་འདི་ཡིན་ན་ཨ་ནི་ད་ལྟ་ཁ་སང་སྔོན་མ་སྐད་ཆ་བཤད་ཡོད་རེད་པས། གང་བྱས་ད་མདོ་སྡུད་པ་དང་དེ་ཚོའི་ནང་ལོགས་ལ་ཨ་ནི་གཟུགས་མི་མཐོང་ཚོར་བ་མི་མཐོང་འདུ་ཤེས་མི་མཐོང་ན་ཨ་ནི་དེས་ཨ་ནི་ཆོས་མཐོང་བ་རེད། ཚིག་དེ་འདྲ་ཡོད་རེད། ཆོས་ཉིད་མཐོང་བ་རེད། ཐོ་རེ་མ་མཐོང་ན་ནམ་མཁའ་མཐོང་ལབ་པ་ནང་བཞིན་ཨ་ནི་གཟུགས་སྒྲ་དྲི་རོ་ད་ག་ཚོད་གཟུགས་དང་ཚོར་བ་དང་དེ་གས་དེ་ཕུང་པོ་དེ་གས་དེ་མ་མཐོང་ན་ཨ་ནི་ཆོས་ཉིད་མཐོང་ལབ་ཀྱི་རེད། འོ་དེ་འདྲ་ཞིག་གསུངས་ཡོད་རེད། བྱས་ཙང་དང་པོ་དེ་ནང་བཞིན་བྱས་ནས་ཆོས་ཅན་མ་མཐོང་བ་ད་ག་རང་ཆོས་ཉིད་མཐོང་ལབ་ན། ཨ་ནི་དང་པོ་ཁ་ཅིག་དེ། ཨ་ནི་ཅི་ཡང་ཡིད་ལ་མི་བྱེད་པ་དེ་ད་ཆོས་ཉིད་མཐོང་བ་ཆགས་འགྲོ་གི་རེད་པ། ད་དེ་མ་རེད་ལབ་རེད། ད་འདི་ལབ་དུས་ཙ་ནས་ད་གཉིས་པ་འདི་ལ་འདི་སྒང་ལ་ཅིག་ག་སོ་ཏོག་ཙམ་ཁྱད་པར་སྦྱར་ནས་སྤྱིར་མ་མཐོང་བ་ཙམ་མ་རེད། རང་བཞིན་གྱིས་ཡོད་ན་ཨ་ནི་དེ་འདྲའི་གི་དཔྱོད་བྱེད་ཀྱི་བློ་དེ་གིས་ཆོས་ཅན་དེ་མཐོང་དགོས་རེད། རྙེད་དགོས་རེད། རྙེད་དགོས་པ་ལས་ཨ་ནི་ཆོས་ཅན་དེ་མ་རྙེད་ན་ཨ་ནི་རང་བཞིན་མེད་པ་མཐོང་སྲིད་ཀྱི་རེད་ལབ་ནས་ད་སྐད་ཆ་ད་འདུག་སེ་སླེབས་ཡོང་ད། ད་འདི་བྱེད་དུས་ཙ་ནས་ཨ་ནི་འདི་ལབ་ན་ད་ད་གིན་འདི་རང་ཆགས་སླེབས་ཀྱི་ཡོད་རེད་ད། ཕ་གི་མངོན་སུམ་འདི་རང་བཞིན་གྱིས་ཡོད་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་འདི་རྙེད་དགོས་པ་ལས་མ་རྙེད་ཙང་ཨ་ནི་རང་བཞིན་མེད་པ་རྙེད་ལབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ཡོད་ན་གཅིག་དང་དུ་བྲལ་གྱི་དཔྱད་དུས་རིགས་ཤེས་འདི་གིས་རྙེད་དགོས་པ་ལས་ཨ་ནི་མ་རྙེད་ན་ཨ་ནི་སྟོང་ཉིད་རྙེད་ད་ག་རང་རེད་པས། ད་ཡང་བསྐྱར་དྲི་བ་འདི་སླེབས་ཡོང་གི་རེད་པ། འདི་ལབ་དུས་ཙ་ནས་ཨ་ནི་ད་ལྟ་ཁ་སང་སྔོན་མ་ལུང་ནོར་ཤག་ལབ་ཡས་དེ། འཇུག་པའི་རྣམ་བཤད་ཟེར་ཡས་དེ་ལྷག་མཐོང་ཆུང་བ་རེད་ཤག་ལབ་ཡས་དེ། ལྷག་མཐོང་ཆུང་བ་ནང་ལོགས་ལ་དེ་འདྲའི་གཟུགས་རྣམས་མི་མཐོང་ཚོར་བ་དག་ཀྱང་མི་མཐོང་གསུངས་ཟེར་ཡས་དེ་འགྲེལ་བཤད་དེ་ཨ་ནི་འཕགས་པའི་མཉམ་བཞག་ཡེ་ཤེས་ལ་སྦྱར་ཡོད་རེད། བྱས་ཙང་ད་མཉམ་བཞག་ཡེ་ཤེས་ལ་ད་ག་རང་འགྲིག་གི་ཡོད་རེད་ད། ད་འདི་ཨ་ནི་རྟོག་པ་ལ་འཁྱེར་ན་འགྲིག་གི་ཡོད་རེད་པས་ཟེར་ན་ཨ་ནི་ཏོག་ཙམ་ཁྱད་པར་མེད་འགྲོ་བསམ་པ་ཞིག་འདུག་ད་འདི་ཁ་སང་དཔེ་ཅིག་ཡོད་ཡང་དྲན་པ་བརྗེད་ཤག་ད་དང་པོ་འདི་ད་འདུག་སེ་ལབ་དགོས་ད། ད་ཅོག་ཙེའི་སྒང་ལ་ཅོག་ཙེའི་སྒང་ལ་ད་ཕོར་པ་ཇ་དམ། ཨ་ནི་ཇ་དམ་མ་མཐོང་བ་རེད་པ་མིག་ཤེས་ཀྱིས། མ་མཐོང་བ་ད་ག་རང་གིས་ད་མིག་ཤེས་ཀྱིས་ཇ་དམ་མེད་པ་རྟོགས་འགྲོ་རེད་ད། རེད་པ། ད་འདི་ནང་བཞིན་མངོན་སུམ་འདི་གིས་ད་ཁོས་ཀྱིས་ད་རང་བཞིན་གྱིས་གྲུབ་པ་འདི་མ་མཐོང་བ་ད་ག་རང་གིས་ད་རང་བཞིན་མེད་པ་སྣང་བ་འདྲ་པོ་ཅིག་ཆགས་འགྲོ་གི་རེད། ད་ད་ག་རང་འཁྱེར་ནས་རྟོག་པ་ལ་སྦྱར་ན་འགྲིག་གི་འདུག་རྟོག་པ་ལ་སྔོན་ལ་དཔེ་ཅིག་རག་དགོས་རེད། དཔེ་འདི་བྱས་ཙང་དྲན་པ་བརྗེད་ཤག་ད་འདི་ནང་བཞིན་འདི་གཅིག་པ་ཡིན་ན་ག་རེ་ལབ་དགོས་རེད། ད་ཁང་པ་འདི་ནང་ལོགས་ལ་བོད་པ་རྐྱང་རྐྱང་ཡིན་ན་རེད་པ། ད་བོད་པ་རྐྱང་རྐྱང་ཡིན་ན་ཨ་ནི་མ་རེད། ད་ཨ་རི་གི་མི་ཅིག་སླེབས་ཡོད་རེད་ལབ་ནས་ཨ་ནི་དོགས་པ་བྱུང་སོང་ན་ལྟ་གི་རེད་པ། ད་རེ་རེ་ནས་རེ་རེ་ནས་ལྟ་ནས་ཨ་ནི་ད་ཨ་རིའི་མི་དེ་མཐོང་གི་མ་རེད་པ། ད་ག་རང་གི་མིག་ཤེས་ཀྱིས་ཨ་རི་མེ་མི་འདུག་མེད་པ་དེ་མངོན་སུམ་རྟོགས་འགྲོ་རེད་པས། དེ་ད་གི་འདི་དང་ཏོག་ཙམ་མི་འདྲ་བ་འདྲ་བ་མིན་ཏེ། དེ་མི་འདུག་དེ་མི་འདུག་དེ་མི་འདུག་བྱས་ཙང་ཁང་པ་འདི་ན་མི་འདུག་ཟེར་ནས་རྟོག་པས་ཀྱི་སྡོམ་རྒྱག་པ་མ་གཏོགས། མིག་ཤེས་ཁོ་རང་གིས་རྟོགས་ཀྱི་ཡོད་ན། ཏོག་ཙམ་མི་འདྲ་བ་མིན་ཏེ། ཡང་ན་མིག་ཤེས་ཀྱིས་སྐད་ཆ་མ་བཤད་པ་ཡིན་ནའི་རྟོག་པ་གིས་ད་དེ་མི་འདུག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 ་ཨ་ནི་མི་འདུག་དེ་ཙམ་གྱིས་ཁང་པ་འདི་ནང་ལ་མེད་པ་དེ་རྟོག་པ་དེ་གིས་མ་རྟོགས་པ་བྱས། ཨ་ནི་དེ་ལ་བརྟེན་ནས་ཨ་ནི་ཁང་པ་འདི་ནང་ལ་མེ་མི་འདུག་ཟེར་ནས་ཐག་བཅད་དགོས་ངེས་ཤིག་མེ་མེད་པ་རྟོགས་པ་ལ། ཕ་གི་བྱེད་ཀྱི་མེ་དེ་མེད་པ་རྟོགས་པ་ལ། དེ་དེ་གི་སྔོན་འདི་ད་ཕྱོགས་ཆོས་སྒྲུབ་པའི་བཟོ་འདྲ་བོ་ཞིག་རེད་བ། ད་རྟགས་ལ་བརྟེན་ནས་ཕྱོགས་ཆོས་འདི་མིག་ཤེས་ཀྱིས་གྲུབ། དེ་ལ་མི་འདུག་དེ་མི་འདུག་དེ་མི་འདུག་དེ་མི་འདུག་འདི་བསྡོམས་ནས་ཨ་ནི་ཁང་པ་འདི་ནང་མི་འདུག་ཟེར་ཐག་བཅད་དགོས་ཡ་འདྲ་ཞིག་ད་མཉམ་གཞག་ཡེ་ཤེས་ཀྱིས་སྟོང་ཉིད་མངོན་སུམ་དུ་རྟོགས་ཟེར་དེ་ཆོས་ཅན་མི་སྣང་བའི་སྐད་ཆ་ད་མ་རེད་དེ། ཡིན་ནའི་འདི་ལབ་དགོས་ངེས་འདྲ་ཞིག་ག་ལབ་པ་རེད། རང་བཞིན་གྲུབ་པ་མི་སྣང་བ་ད་ག་རང་རང་ངོས་ནས་མེད་པ་སྣང་ཚུལ་རྫོགས་རེད་ཟེར་སྐད་ཆ་དེ་ཕལ་ཆེར་བཤད་དགོས་ངེས་འདྲ་ཞིག་འདི་མ་བཤད་ན་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོང་གི་རེད། རང་ངོས་ནས་གྲུབ་པ་མ་སྣང་བ་ད་ག་རང་རང་ངོས་ནས་མེད་པ་སྣང་ཚུལ་རྫོགས་རེད། མཉམ་གཞག་ཡེ་ཤེས་དེ་ལ། མཉམ་གཞག་ཡེ་ཤེས་མ་གོ་ད་གང་ཅི་ཚང་མ་གང་དང་གང་ཡིན་ནས། ད་བུམ་པ་ལབ་ན་འགྲིག་མ་རེད། བུམ་པ་རང་ངོས་ནས་གྲུབ་པ་མ་སྣང་ན་རང་ངོས་ནས་མེད་པ་སྣང་རེད་ཟེར་ན་ཨ་ནི། རྣ་ཤེས་ལ་ཨ་ནི་བུམ་པ་རང་ངོས་ནས་གྲུབ་པ་མེད་པ་སྣང་དེ་ནི་སླེབས་འོང་། དེ་འདྲའི་སྐད་ཆ་མིན་པ་བྱས་སྤྱིར། རང་ངོས་ནས་གྲུབ་པ་མ་སྣང་ན། རང་ངོས་ནས་མེད་པ་སྣང་བ་རེད་ད་ག་རང་། སྤྱིར་བཏང་ནས་ད་ལྟ་གཅིག་བྱས་ན་ང་ཚོ་ཏིང་ངེ་འཛིན་མེད་དེ་ཡིན་གྱི་རེད་བ། ཅི་ཡང་ཡིད་ལ་མི་བྱེད་པ་ཡིན་ནའི་འདྲ། ཇི་ལྟར་རང་བཞིན་མེད་པ་ལབ་ནའི་འདྲ། གང་བྱས་ཡིད་ལ་མི་བྱེད་པ་འདི་ལ། ཨ་ནི་མངོན་སུམ་ནི་རེག་གི་མ་རེད། མཉམ་གཞག་མ་ཡིན་པ་ཐག་ཆོད་པ་རེད་བ། ཅི་ཡང་ཡིད་ལ་མི་བྱེད་པ་ཡིན་ན་མཉམ་གཞག་མ་ཡིན་པ་ཐག་ཆོད་འགྲོ་རེད། འདི་བྱེད་དུས་དེ་རང་ངོས་ནས་གྲུབ་པ་སྣང་དགོས་རེད། ག་རེ་རང་ངོས་ནས་གྲུབ་པ་སྣང་གི་རེད། འོ་དེ་གསལ་པོ་ཅིག་ལབ་ཐུབ་ཀྱི་མི་འདུག་སྤྱིར་བཏང་ད་མཉམ་གཞག་སྐད་ཆ་བཤད་ཡོང་དུས་ཅི་ཡང་ཡིད་ལ་མི་བྱེད་པ་ཆགས་ཀྱི་ཡོད་རེད་ད། ད་ག་རང་མཉམ་གཞག་ད་ག་རང་སྟོང་ཉིད་མངོན་སུམ་རྟོགས་པའི་མཉམ་གཞག་ཁོ་རང་མངོན་སུམ་དུ་རྟོགས་པའི་ལབ་དགོས་རེད་ད། འཕགས་ལམ་དེ་ཅི་ཡང་ཡིད་ལ་མི་བྱེད་པ་ཆགས་འགྲོ་གི་ཡོད་རེད། ཀུན་རྫོབ་པའི་ཆོས་གང་ཡང་མི་སྣང་རེད་བ། གང་ཡང་ཡུལ་དུ་བྱེད་ཀྱི་ཡོད་མ་རེད་བ། ཅི་ཡང་ཡིད་ལ་མི་བྱེད་པ་འདྲ་པོ་ཆགས་ཀྱི་ཡོད་རེད། ཨ་ནི་རང་བཞིན་མེད་པ་རྟོགས་ལབ་དགོས་རེད་དེ། རང་བཞིན་མེད་དོ་དེ་འདྲ་ནི་དྲན་གྱི་ཡོད་མ་རེད། ཁོ་རང་ཡུལ་དང་ཡུལ་ཅན་གྱི་སྣང་བ་ནུབ་ཚར་རེད། དེ་ལབ་དུས་ཅི་ཡང་ཡིད་ལ་མི་བྱེད་པ་ཏག་ཏག་ཆགས་ཀྱི་ཡོད་རེད། མཉམ་གཞག་དེ། ད་ཆགས་ཀྱི་ཡོད་ཡིན་ཙང་དེ་ད་ཚང་མས་ཀྱི་ད་འགྲེལ་ཚུལ་གཅིག་པ་རེད། དེ་ཆགས་ཀྱི་ཡོད་ཡིན་ཙང་ཨ་ནི་དེ་ཡོང་ཡས་ཀྱི་རྒྱུ་དེ་ལ་དང་པོ་ལས་དང་པོའི་སྐབས་ལ་ཨ་ནི་ད་ལྟ་ཡིད་ལ་མི་བྱེད་པ་དེ་སྒོམ་དགོས་རེད། དེ་སྒོམ་པ་ཡིན་ན་མཉམ་གཞག་དེ་དང་ཏག་ཏག་མཐུན་གྱི་འདུག་ད་དེ་ལབ་ཡས་དེ་ཡོང་གནས་ཚུལ་གཅིག་དེ་རེད་བ་ད། བྱས་ཙང་ད་ད་ལྟ་ཨ་ནི་དགེ་ལུགས་ཕྱོགས་ནས་མཉམ་གཞག་འདི་གཅིག་པ་རེད། ཡིན་ནའི་འདི་ཡོང་ཡས་འདི་ལ་རང་ངོས་ནས་མི་འདུག་ཟེར་ནས་སྒོམ་དགོས་རེད། ད་རྒྱུ་འདི་ལས་དང་པོ་མཉམ་གཞག་འགྲེལ་བཤད་རྒྱག་དུས་ཕལ་ཆེར་ཆོས་བརྒྱུད་བཞི་ཀར་གཅིག་པ་གཅིག་པ་རེད། ད་འགྲེལ་བཤད་རྒྱག་སྟངས་འདྲ་པོ་ཕ་གི་སྤྱི་ཡོངས་ནས། ད་འདི་མཉམ་གཞག་འདི་ཡོང་ཡས་ལ་ཨ་ནི་ང་ཚོ་ལས་དང་པོ་བ་ག་འདྲས་འགོ་བཙུགས་དགོས་རེད་ལབ་དུས་ཨ་ནི་ཁ་ཁ་ཆགས་འགྲོ་རེད་བ། མི་མཐུན་པ་ཆགས་འགྲོ་རེད་བ། འདི་ལབ་དུས་ཙ་ནས་ད་ད་ལྟ་ལས་དང་པོ་བའི་གནས་སྐབས་སུ་ནས་ཨ་ནི་བྱེད་པ་ཚད་མ་འདི་གི་མཁས་གྲུབ་རྗེ་གི་ཁ་སང་ལུང་ལ་ཡིན་པ། ཆོས་འདི་ལ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མར་སོང་ན་ཆོས་འདི་ལ་ག་ས་ཆོས་འདི་ལ་གཉིས་སྣང་དང་བཅས་ན་ཟེར། ཆོས་འདི་ལ་དོན་དམ་དཔྱོད་བྱེད་ཚད་མར་སོང་བ་འགལ་བའི་ཕྱིར། སྐད་ཆ་འདི་བཤད་འགྲོ་ན་ལས་དང་པོ་བའི་སྐབས་ནས་ཨ་ནི་ཆོས་ཉིད་གཟིགས་ཚུལ་འདི་ཆོས་ཉིད་ཁོ་རང་ལ་ལྟོས་ཏེ་གཉིས་སྣང་ནུབ་བསྡད་མཁན་ཅིག་བྱེད་པ་ཚད་མ་ཁོ་རང་ཆོས་ཉིད་ལ་གཉིས་སྣང་ནུབ་བསྡད་མཁན་ཅིག་ད་དེ་འདྲ་བཤད་དགོས་ཀྱི་འདུག་ད་འདི་གོ་བ་འདི་ཡག་པོ་ཅིག་རག་ན། ཨ་ནི་གཞི་ནས་འདི་ཡར་རྒྱས་འགྲོ་ཡོང་དུས་ཨ་ནི་གཉིས་སྣང་ནུབ་པ་དེ་ཕ་གི་བློ་ལ་འཆར་ཡ་ལ་ཏག་ཏག་ཅིག་ཡོང་ས་རེད་བ། བྱས་ཙང་ད་འདི་སྐད་ཆ་བཤད་ཡོང་དུས་ཨ་ནི་ཆོས་ཉིད་རྟོགས་ཟེར་དེ་བདེན་གྲུབ་བཀག་དེ་ཙམ་མ་གཏོགས་མེད་བསྡད་མཁན་ཅིག་བྱས་ཙང་འདི་ལབ་ན་ཡང་ཡིད་ལ་མི་བྱེད་པ་འདྲ་བོ་ཆགས་སོང་ད། ཆོས་ཉིད་རྟོགས། བདེན་གྲུབ་བཀག་པ་དེ་ཙམ་ཞིག་སྐད་ཆ་བཤད་དགོས་རེད། བདེན་གྲུབ་བཀག་པ་དེ་ཙམ་མ་ཡིན་པའི་འདི་གང་གཅིག་སླེབས་ན་ཨ་ནི་ཆོས་ཉིད་མ་ཡིན་དགག་ཆགས་འགྲོ་རེད་ད། མེད་དགག་མེད་པ་ཆགས་འགྲོ་རེད་ད། དེ་བྱེད་དུས་ཙ་ནས་ཨ་ནི་ག་རེ་ལབ་དགོས་རེད། ཏོག་ཙམ་རྙོག་དྲ་ཚ་པོ་རེད་ཤག་ཨ་ནི་བྱས་ཙང་ད་ལམ་རིམ་ཆེན་མོའི་ནང་ལོགས་ལ་ཆོས་ཉིད་འདི་དོན་དམ་བདེན་པ་བཏགས་པ་བ་ཡིན་ཟེར་དུས། ད་མང་པོ་ཅིག་གིས་ད་ལུང་བསྟན་བཞག་བསྡད་ཡོད་རེད་དེ། ད་ལུང་བསྟན་བཞག་ནས་ལམ་རིམ་འབྲིང་གི་ནང་ལོགས་ལ་ཚུལ་འདི་སྔར་ལམ་རིམ་ཆེན་མོར་ཨ་ནི་བཤད་པ་ཡང་ཞིབ་ཏུ་ཤེས་པར་བྱའོ། དེ་འདྲ་ཅིག་ཡོད་རེད། ལམ་རིམ་ཆེན་མོའི་ནང་ལམ་རིམ་འབྲིང་ནང་ལོགས་ལ་དེ་འདྲ་ཅིག་གསུངས། ཕ་གི་དོན་དམ་བདེན་པ་བཏགས་པ་ཡིན་མ་ཡིན་སྐོར་དེ་ཡང་རང་འཇགས་གསུངས། ཨ་ནི་ཏོག་ཙམ་རྒྱས་པ་གསུངས་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ལམ་རིམ་ཆེན་མོའི་ནང་ལོགས་ལ་ཨ་ནི་བཤད་བཞག་པ་དེ། ད་ལམ་རིམ་ཆེན་མོ་ནང་བཤད་བཞག་པ་ད་གི་དེ་དོན་དམ་བདེན་པ་བཏགས་པ་བ་ཡིན་ཟེར་ཞོར་དེ་ཞིབ་ཏུ་ཤེས་པར་བྱའོ་ཟེར་གྱི། བྱས་ཙང་འདི་ལབ་དུས་ཁ་ཤས་ཀྱིས་ཨ་ནི་ལུང་འདི་ལ་བརྟེན་ནས་ཨ་ནི་ལམ་རིམ་ཆེན་མོ་དེ་ཚིག་ཟིན་ནང་བཞིན་ཁས་ལེན་དགོས་མ་རེད་ད། ཁས་མ་ལེན་ན་འགྲིག་གི་རེད་དོན་དུ་བཤད་དགོས་རེད་ད་དེ། ད་འདི་གཡས་གཡོན་ལ་གཞུང་མང་པོ་ཅིག་ཡོད་རེད། དེ་གི་དེ་ཚུར་གོང་འོག་བསྒྲིགས་ནས་དཔྱད་པ་ཡིན་ན། རྗེས་དཔག་ཚད་མའི་ཡུལ་འདི་ལ་གཉིས་ཡོད་དེ་ངེས་འདྲ་ཅིག་རང་ངོས་ནས་གྲུབ་པ་བཀག་ཙམ་ད་ག་རང་གཅིག་རང་ངོས་ནས་མེད་པ་ཡིན་ཟེར་ཡས་ཅིག་རང་ངོས་ནས་མེད་པ་ཡིན་ཟེར་ཡས་ཅིག་ཡོད་རེད་བ། ད་བྱས་ཙང་ད་གིན་ལབ་ཡས་དེ་རེད། ཨ་ནི་ཆོས་ཅན་བུམ་པ་མི་རྟག་པ་ཡིན་ལབ་པ་ནང་བཞིན། ཨ་ནི་མྱུ་གུ་རང་ངོས་ནས་མེད་པ་ཡིན་ཟེར་ནས་དེ་ཡོང་དགོས་ངེས་བྱས། ཡང་རང་ངོས་ནས་གྲུབ་པ་བཀག་ཙམ་གྱི་ཆ་གཅིག་བྱས། དེ་བྱེད་དུས་ཙ་ནས་ད་རང་ངོས་ནས་མེད་པ་ཡིན་ཟེར་དེ་མ་སླེབས་ན་ག་རེ་ཡོད་རེད་ཟེར་ན། ཨ་ནི་རྟོག་པ་ལ་དེ་འགྲོ་སྟངས་དེ་མེད་ཡིན་ཟེར། ཡིན་མ་ཡིན་ཡོད་མེད་སྐད་ཆ་དེ་མ་ཤེས་པའི་ཐོག་ནས་འཇུག་ཐུབ་ཡས་ཅིག་དཔེར་ན་སྒྲ་གིས་བརྗོད་ན། རང་ངོས་ནས་མེད་པ་རེད་ཟེར་བརྗོད་དགོས་རེད་མ་གཏོགས། རང་ངོས་ནས་མེད་པ་ལབ་དུས་ད་རང་ངོས་ནས་མེད་པ་རེད་ལབ་དགོས་རེད་བ། ད་འདི་བརྗོད་དགོས་རེད་མ་གཏོགས། རང་ངོས་ནས་གྲུབ་པ་བཀག་ཙམ་ནས་བརྗོད་ཡས་ཡོད་མ་རེད་ད། བཀག་ཙམ་འདི་སྐད་ཆ་འདི་བཤད་ན་རེད་བ། ད་ཡང་བཀག་ཙམ་མེད་ག་བརྗོད་ཡས་དེ་ཡོད་རེད་བ། ད་ལབ་སྟངས་གཅིག་ནས་བྱས་ན། ཡིན་སྐད་ཆ་འདི་མ་ཤེས་པའི་ཐོག་ནས་རང་ངོས་ནས་གྲུབ་པ་བཀག་ཙམ་ཡིན་ན་སྒྲ་གིས་བརྗོད་ཡས་ཡོད་མ་རེད་ད། ཨ་ནི་བྱས་ཙང་ཨ་ནི་རྟོག་པ་གང་ཡིན་པ་དེ་ཐམས་ཅད་སྒྲ་གི་རྗེས་སུ་འབྲང་བསྡད་རྒྱུ་ཡིན་དུས་ཁོའི་ཡུལ་འདི་ལ་རང་ངོས་ནས་མེད་པ་ཡིན་ཟེར་སྐད་ཆ་བྱས་ཡོད་པ་བྱས། འོ་འདི་ད་ཆོས་ཉིད་མ་ཡིན་པ་བྱས། དོན་དམ་བདེན་པ་བཏགས་པ་བ་གསུང་ཡས་དེ་བྱས། ཕ་གི་འདི་བྱས། ད་ཆོས་ཉིད་འདི་ཨ་ནི་རང་ངོས་ནས་གྲུབ་པ་བཀག་ཙམ་འདི། ད་འདི་ལ་ཕ་གི་མཁས་གྲུབ་ཅིག་གིས་གཅིག་བྱས་ན་འདི་ཡི་དོན་དག་འདི་ཡིན་གྱི་རེད། ད་ཐ་སྙད་འདི་འདྲ་ཞིག་བཏགས་ཡོད་རེད། ད་ཐ་སྙད་འདི་ཡིན་གཅིག་མིན་གཅིག་ཏག་ཏག་རེད་མ་རེད་ནས་གང་ཅི་ཐ་སྙད་འདི་ལ་བརྟེན་ནས་གོ་བ་ཆགས་ཡས་ཅིག་ལ་ཕན་ཐོགས་ཀྱི་ཡོད་རེད་བ། མྱུ་གུའི་བདེན་སྟོང་འདི་ཆོས་ཉིད་རེད། མྱུ་གུ་བདེན་མེད་ཆོས་ཉིད་མ་རེད། འདི་གསུངས་འདུག་མྱུ་གུ་བདེན་མེད་ཆོས་ཉིད་མ་རེད། མྱུ་གུའི་བདེན་མེད་ཆོས་ཉིད་རེད། དེ་འདྲའི་ཁྱད་པར་ཅིག་ཕྱེ་ཡོད་རེད། མྱུ་གུ་བདེན་མེད་ཆོས་ཉིད་མ་རེད། བདེན་མེད་བདེན་སྟོང་། མྱུ་གུའི་བདེན་མེད། མྱུ་གུའི་བདེན་མེད་ཆོས་ཉིད་རེད། བུམ་པའི་ཆོས་ཉིད་ལབ་ཀྱི་རེད་བ། ཀ་བའི་ཆོས་ཉིད། མྱུ་གུའི་བདེན་མེད། འོ་དེ་ཆོས་ཉིད་རེད། དེ་འདྲའི་ཁྱད་པར་ཅིག་ཕྱེ་ཡོད། རྟོག་གེའི་སྣང་བ་ཡིན་ན། གལ་ཏེ་དེ་འདྲའི་གཉིས་ཕྱེ་ཐུབ་ན། རྗེས་དཔག་གི་ཡུལ་འདི་ལ། སྟོང་ཉིད་རྟོགས་པའི་ད་གསར་དུ་རྟོགས་པའི་ཡུལ་འདི་ལ་གཉིས་ཕྱེ་ཐུབ་ན། གཞི་ནས་ལམ་རིམ་འབྲིང་གི་ཚིག་འདི་གོ་རྒྱུ་ཡོད་པ་ཆགས་ཀྱི་རེད། ག་རེ་ཟེར་ན་ལམ་རིམ་ཆེན་མོ་ནང་ལ་གསུང་དུས་གཉིས་ཕྱེ་ནས་གསུངས་ཡོད་མ་རེད་བ། ད་ལྟ་ཨ་ནི་རང་བཞིན་མེད་པར་གཏན་ལ་ཕབ་པའི་སྟོང་ཉིད་འདི་དོན་དམ་བདེན་པ་བཏགས་པ་བ་ཡིན། སྤྱི་ཡོངས་ནས་གསུངས་བཞག་རེད་བ། བྱས་ཙང་ད་ལམ་རིམ་འབྲིང་ནས་གསུངས་ཡོང་དུས་ཙ་ནས་ད་ཕ་གི་ཞིབ་ཏུ་བཤད་པར་བྱའོ་ཟེར་དུས། ད་སྔར་སྤྱི་ཡོངས་ནས་གསུངས་བཞག་རྒྱུ་དེ་ད་ནང་གསེས་ཀྱི་ཞིབ་ཚགས་པོ་བྱས་ན་རྗེས་དཔག་ཚད་མའི་ཡུལ་འདི་ལ་གཉིས་ཡོད་རེད། སྟོང་ཉིད་ཡིན་ངེས་གཅིག་དང་དོན་དམ་བདེན་པ་བཏགས་པ་བ་གཅིག་དང་མཚན་ཉིད་པ་གཅིག་གཉིས་ཡོད་རེད་ཟེར་ནས་འདུག་བྱས་ན་ཚིག་འདི་ཏག་ཏག་རན་པོ་འདྲ་ཆགས་འགྲོ་གི་རེད་ད། བྱས་ཙང་ད་མཁས་གྲུབ་ཅིག་གིས་ད་ལྟ་སྟོང་ཐུན་ཡིན་ན་རྟོག་གེའི་སྣང་བ་ཡིན་ན་གང་རུང་ཅིག་རེད། ཚིག་འདི་འདྲ་ཞིག་ཡོད་དྲན་སོང་། ངེས་ངོར་གཉིས་སྣང་མཐའ་དག་ནུབ་དགོས་རེད། སྣང་ངོར་གཉིས་སྣང་དང་བཅས་པ་རེད། རྗེས་དཔག་ཚད་མ་འདི། ངེས་ངོར་ཀུན་རྫོབ་ཀྱི་སྣང་བ་སླེབས་ན་རྩ་ནས་འགྲིག་ཡོད་མ་རེད། བྱས་ཙང་འདི་གསུངས་དེ་གི་དགོངས་པ་འདི་ང་ཚོས་ལེན་པ་ཡིན་ན། གལ་སྲིད་རགས་པ་ནང་བཞིན་བྱས་པ་ཡིན་ན། དེ་འདྲའི་འདྲ་བོ་ཅིག་ཡོད་རེད་ད། སྤྱིར་སྟོང་ཉིད་ཟེར་ཡས་དེ་རང་ངོས་ནས་གྲུབ་པ་བཀག་ཙམ། རང་ངོས་ནས་གྲུབ་པ་མི་སྣང་བ་ཙམ་སྟོང་ཉིད་སྣང་ཟེར་ཡས་དེ། དེ་ཡིན་པ་གཅིག་ལ། ཡིན་ནའི་ཨ་ནི་ཇི་སྲིད་དུ་རྟོག་པའི་གི་ལས་ཀ་བྱེད་པ་དེ་སྲིད་དུ་ཐབས་ཤེས་ཡོད་མ་རེད་ད། རང་ངོས་ནས་གྲུབ་མི་སྣང་བ་ཙམ་བྱེད་ཡས་ཀྱི་ཐབས་ཤེས་ཁོ་རང་ཡོད་མ་རེད། ཅི་ལབ་དུས་ད་ཆོས་ཅན་གཅིག་དང་འབྲེལ་ནས་དེ་རང་གི་ངོས་ནས་འདུག་མི་འདུག་སྐད་ཆ་དེ་སླེབས་དགོས་རེད་མ་གཏོགས། དེ་མ་སླེབས་པ་ཅིག་ནས་རྟོག་པ་གིས་ད་བྱེད་ཡས་ཁོ་རང་ཡོད་མ་རེད། དང་པོ་ཉིད་ནས་ལས་དང་པོ་ཁོ་རང་ནས་སྟོང་ཉིད་མངོན་སུམ་ནི་རྟོགས་རོགས་བྱེད་ཀྱི་ཡོད་མ་རེད། རྟོགས་རོགས་བྱེད་ཀྱི་མ་རེད། ད་གཞུང་ནས་རྟོགས་ཀྱི་མ་རེད་གསུངས་རོགས། རྟོགས་ན་ད་ལས་སླ་པོ་ཞེ་པོ་འདུག་སྟེ། བྱས་ཙང་ད་དེ་བྱེད་དུས་ཨ་ནི་རང་ངོས་ནས་མི་འདུག་ཟེར་ཡས་དང་འགྲོ་སྟངས་ད་ག་རང་རེད་ཟེར་ཡས་ཅིག་ཨ་ནི་རྙོག་དྲ་ད་རྙོག་དྲ་ཚ་པོ་འདུག་ག་རེ་ཟེར་ན་ད་ལྟ་རང་སྟོང་གི་གོ་བ་དེ་རག་ཚར་མཁན་ཅིག་རང་ངོས་ནས་མི་འདུག་ཟེར་དུས་ད་གིན་ལབ་ཡས་དེ་ཆོས་ཅན་སྣང་གི་མེད་པ་འདྲ་པོ་ཅིག་རང་ངོས་ནས་མི་འདུག་ཟེར་ནས་རང་སྟོང་གི་གོ་བ་དེ་གི་ཐོག་ནས་དེ་མཛད་དུས་ཆོས་ཅན་སྣང་གི་མེད་པ་འདྲ་པོ་ཅིག་ཚོར་གི་འདུག་གོ་བ་རག་དུས། ད་དེ་ནང་བཞིན་སྒོམ་ཐུབ་པ་ཡིན་ན་སྒོམ་དུས་མྱོང་བ་དེ་ཡོང་གི་རེད་བ། ཨ་ནི་ད་ཆོས་ཅན་མ་སྣང་ན་འགྲིག་གི་ཡོད་མ་རེད། རྟོག་པ་ལ་ད་ཆོས་ཅན་མ་སྣང་བ་བྱས་ནས་ཆོས་ཉིད་རྐྱང་པ་སྣང་ཡས་བཤད་ཡས་ཡོད་མ་རེད། དང་པོ་ཉིད་ནས་མངོན་སུམ་ནི་ཡོད་མ་རེད། རང་གི་བུམ་པ་རང་ངོས་ནས་གྲུབ་པ་མ་རེད་སྐད་ཆ་མ་བཤད་པ་བྱས་བུམ་པ་ཁོ་རང་གི་ངོས་ནས་སྟོང་པ་རེད་ལབ་དུས། ཅིག་གས་མ་སྣང་མཁན་འདྲ་ཞིག་འདུག་འདི་ནང་བཞིན་ད་ལྟ་གོ་བ་རག་པ་ནང་བཞིན་གོམས་པ་ཡིན་ན་གས་མ་སྣང་དགོས་མཁན་འདྲ་ཞིག་ཆོས་ཅན། རང་ངོས་ནས་གྲུབ་པ་བཀག་ཙམ་དེ་མ་གཏོགས། བྱས་ཙང་འདི་ཏོག་ཙམ་རྙོག་དྲ་ཚ་པོ་དང་སོ་སོའི་ཉམས་མྱོང་དང་གཞུང་ནས་བཤད་རྒྱུ་དང་ཚུར་བསྡུར་དགོས་ན། དེ་ལབ་དུས་རང་ངོས་ནས་མེད་པ་རང་བཞིན་གྱིས་མེད་པ་ཟེར་ནས་མེད་དགག་དེ་སྒོམ་ན་འགྲིག་གི་མི་འདུག་ལབ་མཁན་དེ་ཚོས་ཀྱི་ རིགས་གཅིག་གིས་ག་རེ་རེད་ཟེར་ན་རང་ངོས་ནས་མེད་པ་དང་མེད་པ་ཁྱད་པར་མ་ཕྱེ་རེད་བ། བྱས་ཙང་ད་རང་ངོས་ནས་མེད་པ་སྒོམ་ལབ་ན་མེད་པ་སྒོམ་ལབ་མཁན་ཅིག་དྲན་གྱི་ཡོད་རེད། བྱས་ཙང་ཆད་སྟོང་རེད་འགྲོ་གི་འདུག་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡིན་རྒྱུ་ཁོ་རང་གི་ཁྱད་པར་མ་ཕྱེ་རེད་བ། མི་གི་ཁྱད་པར་ཕྱེ་གི་ཡོད་རེད་བ། བྱས་ཙང་ད་སྐྱོན་བརྗོད་བྱེད་གཅིག་དེ་རེད། ད་རིགས་གཅིག་གིས་ཨ་ནི་རང་ངོས་ནས་མེད་པ་ཡིན་ཟེར་ནས་ད་ཁ་སང་ལབ་པ་ནང་བཞིན་འདི་རང་ངོས་ནས་མེད་པ་རེད་ད་ཟེར་ནས་རྒྱང་ཆད་དུ་སྒོམ་དགོས་འདུག་བསམ་དྲན་གྱི་ཡོད་རེད་བ། འདི་གིས་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། ད་རང་གི་ངོས་ནས་མི་འདུག་ཟེར་ནས་དེ་ཙམ་རང་ངོས་ནས་གྲུབ་པ་བཀག་ཙམ་རང་ངོས་ནས་སྟོང་པ་དེ་ལ་གཉིས་སྣང་དུ་གོ་བ་དེ་རག་ན་ཡིད་ལ་མི་བྱེད་པ་དངོས་གནས་དེ་འདི་ཆགས་ཀྱི་འདུག་ཕྱོགས་གཅིག་ནས་རང་ངོས་ནས་མི་འདུག་ལབ་པ་གཅིག་ལ་དྲན་པ་གཅིག་ལ་ཕྱོགས་གཅིག་ནས་ཡིད་ལ་མི་བྱེད་པ་ཏག་ཏག་འདྲ་ཅིག་རེད་འདུག་ད་གོ། ད་འདི་ཕ་གི་འོ་དེ་འདྲས་བྱས་ནས་འདི་མཁས་གྲུབ་ཅིག་གི་གསུང་ནང་ལ་མ་གཏོགས་དེ་འདྲས་དོན་མཐོང་མ་སོང་། ངས་མཇལ་བ་ནང་ལོགས་ལ་འདི་གོ་བ་རག་ན་འདི་ལ་བརྟེན་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་སྐྱེ་སྟངས་འདི་ལ་གོ་བ་ཅིག་སླེབས་ཡོང་མཁན་འདྲ་པོ་ཅིག་རྗེ་རིན་པོ་ཆེའི་གསུང་འདི་ཚོ་ལ་གོ་བ་ཅིག་སླེབས་ཡོང་མཁན་འདྲ་ཅིག་སྤྱིར་བཏང་ནས་འདི་ཏོག་ཙམ་ཡིན་མདོག་ཁ་པོ་ཟེར་དགོས་རེད། ད་བློ་ལ་བདེ་པོ་འདྲ་ཅིག་ད་འདུག་ཡིན་ན་སྤྱིར་བཏང་ཏོག་ཙམ་བཏང་ན་ཨ་ནི་རྙོག་དྲ་མང་པོ་རེད་ད། ཨ་ལས། ད་རྗེའི་སྔགས་རིམ་ནང་ལ་ངེས་ངོར་ལ་གཉིས་སྣང་མེད། སྣང་ངོར་ལ་གཉིས་སྣང་ཡོད་ཟེར། ཨ་ལས། སྔགས་རིམ་ཆེན་མོ་གཅིག་འདུག་ཨ་ནི་ད་ལྟ་རིགས་ལྔ་གསལ་སྒྲོན་ནང་ལོགས་ལ། རིགས་ལྔ་གསལ་སྒྲོན་ནང་ལོགས་ལ་སྟོང་པ་གསུམ་དང་། དོན་དམ་སྦྱར་བའི་སྐབས་དེ་ལ་སྣང་ངོ་ལ་གཉིས་སྣང་ཡོད་རེད། ངེས་ངོ་ལ་སྟོང་ཉིད་རེད་ཟེར། སྔགས་རིམ་ཆེན་མོ་དེ་ད་ལྟ་ལྷ་ཡི་རྣལ་འབྱོར་སྒོམ་པའི་སྐབས་ལ། ཨ་ནི་དེ་བདག་འཛིན་གནོད་རེད་གནོད་མ་རེད་ལབ་དུས་ངེས་ངོར་དང་སྣང་ངོ་བར་བའི་ཁྱད་པར་ཅིག་ཨ་ལས། འདུག་ལ། ཨོ། བྱས་ཙང་དེ་ཅིག་དེ་གོ་བ་དེ་རག་ན་ཨ་ནི་ཏོག་ཙམ་མཉམ་བཞག་ཡེ་ཤེས་དེ་འགྲོ་སྟངས་དེ་ལ་ཏག་ཏག་ཡག་པོ་ཆགས་ཀྱི་འདུག་ད་སྤྱིར་བཏང་བྱས་ན། ད་ལྟ་པཎ་ཆེན་རིན་པོ་ཆེས་རྫོགས་པའི་བྱང་ཆུབ་གནས་ལུགས་ལ་གཉིས་སྣང་ནུབ་ཅིང་། ཐེག་ཆེན་གྱི་ཤེས་རབ་ཀྱི་རྟོགས་ལྡན་གནས་སུ་གནས་པའི་དོན་དམ་སེམས་བསྐྱེད་མཚན་ཉིད་བཞག་ཡོད་རེད་བ། ད་འདིའི་མཚན་ཉིད་ནང་བཞིན་ཏོག་ཙམ་བཏང་ཡོང་ན། བྱང་སེམས་འཕགས་པའི་རྒྱུད་ཀྱི་རྗེས་ཐོབ་ཡེ་ཤེས་ཀྱི་དེ་ཡོད་རེད་བ། ག་རེ་ཟ། སྟོང་ཉིད་རྟོགས་པའི་ད་གཙོ་སེམས་ཀྱི་རྟོགས་པ་ཅིག་འདི་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་ཏག་ཏག་ཚང་འགྲོ་གི་རེད་བ། རྫོགས་པའི་བྱང་ཆུབ་གནས་ལུགས་ལ་གཉིས་སྣང་ནུབ་རེད་བ། སྤྱིར་གཉིས་སྣང་ནུབ་པའི་སྐད་ཆ་མ་རེད་བ། ཨ་ནི་ཡང་དོན་དམ་སེམས་བསྐྱེད་ཡིན་ལབ་ན་ཆོས་ལ་མི་རྟོག་ཡེ་ཤེས་ནི་ཟེར་ཡ་ད་དེ་ཚོ་དང་འགལ་འགྲོ་གི་རེད་བ། ད་སྤྱིར་བཏང་རྙོག་དྲ་མང་པོ་རེད། ཆོས་ར་ནང་འགྲོ་ན་ཡང་ཏོག་ཙམ་ལན་རྒྱག་ཁག་པོ་ཡོད། ཡིན་ནའི་སྐྱོན་གང་ཡང་མི་འདུག་དེ་ལན་རྒྱག་མ་ཐུབ་ནས། ལན་ཚང་མ་ད་རྒྱག་ཐུབ་ས་མ་རེད། ཨ་ལས། ད་འདི་ད་གོ་རེད། རྒྱུད་རྟོགས་པ་ཡོད་རེད་བ། འཕགས་པའི་རྒྱུད་ཀྱི་བྱང་སེམས་འཕགས་པའི་རྒྱུད་ཀྱི་རྟོགས་པ་ཡིན་མཁན་གྱི་ད་སྟོང་ཉིད་རྟོགས་པའི་བློ་གཙོ་སེམས་ཅིག་ཡོད་རེད་བ། འདི་ལ་ད་འདི་ནང་བཞིན་བྱས་ནས་གནས་ལུགས་ལ་གཉིས་སྣང་ནུབ་ལབ། སྤྱིར་གཉིས་སྣང་མ་ནུབ་ཀྱང་སྟོང་ཉིད་ལ་གཉིས་སྣང་ནུབ་ལབ་འགྲོ་ན། པཎ་ཆེན་རིན་པོ་ཆེའི་གསུང་ཡས་དོན་དམ་སེམས་བསྐྱེད་མཚན་ཉིད་ཏག་ཏག་ཚང་འགྲོ་གི་འདུག་དོན་དམ་སེམས་བསྐྱེད་ཡིན་ལབ་ན་འགྲིག་གི་ཡོད་མ་རེད། དོན་དམ་སེམས་བསྐྱེད་ལ་མངོན་སུམ་ཡིན་དགོས་རེད་ཟེར་ལུང་ཡོད་རེད་བ། དེ་ནས་གཅིག་དེ་ཁ་སང་ལབ་ཡས་དེ་རེད། དྲི་བ་གཅིག་དེ་སླེབས་ཀྱི་ཡོད་རེད། ད་ཕ་གི་རང་ངོས་ནས་ཡོད་པ་དང་ཡོད་པ་ཁྱད་པར་ཕྱེ་བ་ཡིན་ན། རང་ངོས་ནས་གྲུབ་པ་འཛིན་པ་དང་བུམ་པ་འཛིན་པ་དང་བུམ་པ་རང་ངོས་ནས་ཡོད་པ་འཛིན་པ་ཁྱད་པར་ཕྱེ་བ་ཡིན་ན། ཨ་ནི་ད་གཅིག་གིས་ཨ་ནི་འདོད་ཆགས་དྲངས། གཅིག་གིས་འདོད་ཆགས་མ་དྲངས། ཁྱད་པར་ག་འདྲས་སེ་འདུག་ད་འདི་བསམ་བཏང་དགོས་ཆགས་རེད་བ། རང་ངོས་ནས་གྲུབ་པ་འཛིན་པ་འདི་གིས་འདོད་ཆགས་དང་ཞེ་སྡང་དེ་ཚོ་དྲང་གི་རེད། སྙིང་རྗེ་དང་དེ་ཚོ་རང་ངོས་ནས་གྲུབ་པ་འཛིན་པ་ཡིས་དྲང་གི་མ་རེད་ལབ་དགོས་རེད་བ། ག་འདྲས་སེ་དབྱེ་བ་ཕྱེ་གི། ད་འདི་བྱེད་དུས་ཙ་ནས་ཁ་ཤས་ཀྱིས་ཨ་ནི་དཔེར་ན་ད་མི་ཁ་ཤས་ཤིག་མཐོང་པ་ཡིན་ན་འདུག་སེ་ད་མི་ཚང་མ་མཐོང་གི་ཡོད་རེད། ད་མཐོང་གི་ཡོད་རེད། མཐོང་བ་ནང་བཞིན་མི་མང་པོ་འདུག་དྲན་གྱི་ཡོད་རེད། སྤྱིར་བཏང་བྱས། འདི་ནང་ལོགས་ནས་མི་གཅིག་གིས་ཨ་ནི་ད་སྡུག་ཅག་ཅིག་ལབ་ན། ཁྱོད་རང་ལས་སྡུག་ག་ཅིག་མི་འདུག་ལབ་ན། ལམ་སང་གཅིག་མཐོང་སྟངས་མི་འདྲ་བ་ཅིག་སླེབས་ཡོང་གི་འདུག་བདེན་འཛིན་སྐྱེས་པ་རེད། དུས་སྔོན་དེ་ལ་བདེན་པར་གྲུབ་པ་སྣང་བ་རེད་མ་གཏོགས་བདེན་འཛིན་སྐྱེས་ཡོད་མ་རེད། དེ་འདྲའི་དམིགས་བསལ་གྱི་གནས་ཚུལ་འདི་སླེབས་ཡོང་དུས་ལམ་སང་བདེན་འཛིན་འདི་སྐྱེས་ཡོང་གི་རེད། དེ་འདྲའི་གི་འགྲེལ་བཤད་རྒྱབ་སྟངས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ལབ་ན། ད་དེའི་གནས་སྐབས་སུ་བདེན་འཛིན་ཤུགས་ཆེ་རུ་འགྲོ་གི་རེད། བདེན་འཛིན་བྱས་ཙང་བདེན་འཛིན་ག་འདྲ་སྐྱེ་གི་འདུག་ལྟ་གི་ཡིན་ན་དེའི་གནས་སྐབས་སུ་ལྟ་དགོས་རེད་ལབ་ན་ད་འགྲིག་གི་འདུག་དེ་ལ་ད་སྐྱོན་མི་འདུག་ཡིན་ནའི་བདེན་འཛིན་སྐྱེས་མ་སྐྱེས་ཀྱི་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་རྙོག་དྲ་ཚ་པོ་རེད་དོ། ད་དེ་འདྲའི་སྐད་ཆ་བཤད་པ་ཡིན་ན་དོ་སྣང་ཤུགས་ཆེན་པོ་སྤྲད་ན་བདེན་འཛིན་སྐྱེས་རེད་ཟེར་མཁན་འདྲ་པོ་ཆགས་འགྲོ་གི་འདུག་དེ་ལབ་པ་ཡིན་ན་མི་གཅིག་སྤྱི་ཡོངས་བྱས་དེ་ནང་ལོགས་ནས་མི་གཅིག་དཀའ་ངལ་འཕྲད་ན། ད་སོ་སོའི་སྤུན་ཀྱག་ཡིན་ན་དགའ་པོ་ཡོད་ས་ཁ་ཤས་ཅིག་ཡོད་པ་བྱས་དེ་ནང་ལོགས་ནས་གཅིག་ལ་ཧོབ་སྟེ་ཁ་ལ་ད་ནད་ན་ཚ་དཀའ་ངལ་འཕྲད་ན་ལམ་སང་དོ་སྣང་དེ་ལ་ཤུགས་ཆེན་པོ་སྤྲད་ཀྱི་རེད་བ། བདེན་འཛིན་སྐྱེས་རེད་ལབ་ན། ད་ནི་འདོད་ཆགས་སྐྱེ་ཡས་དང་བདེན་འཛིན་སྐྱེ་བ་ནང་བཞིན་སྙིང་རྗེ་སྐྱེ་བ་ལས་བདེན་འཛིན་དེ་ཏག་ཏག་སླེབས་ཡོང་གི་འདུག་འདི་ཏག་ཏག་རེད་ཀྱི་ཨ་ཡོད་བསམ་དྲན་གྱི་འདུག་ད་འདི་བྱེད་དུས་ཨ་ནི་བདེན་འཛིན་དེ་དུས་སྐྱེས་དེ་དུས་མ་སྐྱེས་ཟེར་དབྱེ་བ་ཕྱེ་ཡས་དེ་ཁག་པོ་འདྲ་པོ་ཅིག་ད་འདི་བྱས་ཙང་ཨ་ནི། བྱས་ཙང་གཅིག་བྱས་ན་དེ་འདྲས་མེད་འགྲོ་བསམ་དྲན། ཕ་གི་བདེན་འཛིན་ག་དུས་ཡིན་ནའི་སྐྱེས་བསྡད་མཁན་ཅིག་ང་ཚོའི་རྒྱུད་ལ་ལབ་དགོས་རེད་བ། སྟོང་ཉིད་མ་རྟོགས་མཁན་གྱི་རྒྱུད་ལ། ད་གི་བདེན་འཛིན་ག་དུས་ཡིན་ནའི་སྐྱེས་ན། ད་བུམ་འཛིན་རྟོག་པ་གཅིག་སྐྱེས། བུམ་པ་བདེན་འཛིན་གཅིག་སྐྱེས་ན། ད་རང་ངོས་ནས་གྲུབ་པའི་བུམ་པ་འཛིན་པ་གཅིག་སྐྱེས། བུམ་པ་ཙམ་འཛིན་པའི་རྟོག་པ་གཅིག་སྐྱེས་ན་གཉིས་ཀ་ལ་བུམ་པ་སྣང་བ་གཅིག་པ་རེད། ཨ་ནི་བུམ་པ་རང་ངོས་ནས་གྲུབ་པ་སྣང་བ་གཅིག་པ་རེད། སྣང་ཡུལ་དོན་གཅིག་རེད། སྣང་ཡུལ་དོན་གཅིག་ཡིན་ངེས་རྟོག་པ་རྫས་ཐ་དད་པ་གཉིས་སྐྱེས་ལབ་དགོས་ན་དེ་ཡོང་སྟངས་མེད་མཁན་འདྲ་ཞིག་འདུག་དེ་བྱེད་དུས་ཨ་ནི་ངོ་བོ་གཅིག་ཡིན་དྲན་དགོས་རེད་ད། བདེན་འཛིན་དང་བུམ་པ་བདེན་འཛིན་དང་ཉོན་མོངས་དང་བློ་བདེན་དོན་གཉིས་དེ་ངོ་བོ་གཅིག་ཡིན། གནས་སྐབས་ཀྱི་བསམ་ཚུལ་རེད་ད། འགྱུར་བ་འགྲོ་གི་རེད་བ། ད་ངོ་བོ་གཅིག་ལ་ད་འདྲེས་བསྡད་པ་འདྲ་བོ་ཡོད་རེད་བ། དབྱེ་བ་ཕྱེ་མ་ཐུབ་པ། དེ་ཡིན་ན་ད་བློ་བདེན་དོན་འདི་གིས་བདེན་འཛིན་འདི་གིས་ཉོན་མོངས་སྐྱེས་པ་ནང་བཞིན་བློ་བདེན་དོན་འདི་གིས་ཉོན་མོངས་སྐྱེ་འགྲོ་གི་རེད་བ། ཨ་ནི་བློ་བདེན་དོན་འདི་གིས་ད་དཔེར་ན་སྙིང་རྗེ་དང་དེ་འདྲ་ཡིན་ན་སྙིང་རྗེ་དང་དེ་ད་སེམས་ཅན་དང་སེམས་ཅན་སྡུག་བསྔལ་ལ་དམིགས་པའི་བདེན་འཛིན་དང་ད་བྱང་ཆུབ་ཐོབ་འདོད་ཀྱི་བློ་ཡིན་ན་བྱང་ཆུབ་བདེན་འཛིན་དང་བྱང་ཆུབ་འཛིན་པའི་བློ་གཉིས་འདི་ད་འདྲེས་བསྡད་ཡོད་ན། ད་བྱང་ཆུབ་འཛིན་པའི་བློ་འདི་གིས་ད་ཕ་གི་དགེ་བ་བསགས་པ་ནང་བཞིན་བློ་ཡག་པོ་དེ་ཚོ་དྲན་པ་ནང་བཞིན་བདེན་འཛིན་འདི་གིས་དྲན། ཡང་བདེན་འཛིན་འདི་གིས་ཉོན་མོངས་དྲན་པ་ནང་བཞིན་ཨ་ནི་བྱང་ཆུབ་འཛིན་པའི་བློ་འདི་གིས་ད་ཉོན་མོངས་དེ་ཚོ་དྲན་ཆགས་འགྲོ་གི་རེད་བ་ཟེར་ན། འདི་ཆགས་ཀྱི་མ་རེད་བསམ་དྲན་གྱི་རེད་ད། ཨ་ནི་ག་འདྲ་སེ་རེད་ལབ་རེད་བ། བྱས་ཙང་ད་འདི་ལབ་དུས་ད་དཔེ་ཅིག་བཞག་ན། ང་ཇ་མངར་མོ་འཐུང་ན་གནོད་ཀྱི་རེད། ག་རེ་གནོད་ཀྱི་རེད་ཟེར་ན་ཇ་མངར་མོ་འཐུང་ན་མཚན་ནས་གཉིད་ཁུག་གི་མ་རེད། ཇ་མངར་མོ་འཐུང་ན་ཡ་མ་ན་གི་རེད། འོ་ན། ད་ག་རེ་གིས་གནོད་རེད། སྤྱི་ཡོངས་ནས་བཤད་ན་ཇ་མངར་མོ་གནོད་རེད་བ། ད་ཞིབ་ཚགས་པོ་སྐད་ཆ་བཤད་ན། ཇ་མངར་མོ་ནང་ལོགས་ལ་ཅི་ནི་གི་རྫས་ཡོད་རེད། ཅི་ནི་འདི་གིས་ཡ་མ་ལ་གནོད་ཀྱི་རེད། རྒྱུ་མཚན་ག་རེ་རེད། ཅི་ནི་མེད་པའི་ཐོག་ནས་ཇ་དེ་འཐུང་པ་ཡིན་ན་ཡ་མ་ན་གི་མ་རེད། ད་དེ་ནང་ལོགས་ལ་ཨ་ནི་ཇ་པ་ཏི་འདི་གིས་ཨ་ནི་མཚན་ལ་གཉིད་མ་ཁུག་ཡས་དེ་བྱེད་ཀྱི་རེད། རླུང་ལ་གནོད་ཀྱི་རེད། ད་གང་བྱེད། པ་ཏི་དེ་ཕར་བཏོན་འོ་མ་དང་ཅི་ནི་གཅིག་པུ་ཅིག་བྱས་པ་ཡིན་ན་མཚན་ལ་གཉིད་མ་ཁུག་ཡས་དཀའ་ངལ་ཡོད་མ་རེད། ད་པ་ཏི་དེ་ཚུར་བཏོན། ག་རེ་ཟེར་ཅི་ནི་དེ་ཚུར་བཏོན། ཨ་ནི་འོ་མ་དང་ཆུ་རྐྱང་པ་འཐུང་པ་ཡིན་ན་གནོད་ཡས་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་གྱིས་ཨ་ནི་ག་རེ་གིས་གནོད་ཀྱི་འདུག་ལབ་ནས་ཞིབ་ཚགས་པོ་བྱས་ན་ཅི་ནི་གིས་གནོད་ཀྱི་འདུག་ལབ་པ་མ་གཏོགས་ཆུ་དེ་གིས་གནོད་ཀྱི་འདུག་ལབ་ཡས་ཡོད་མ་རེད། འདྲེས་བསྡད་ཡོད་རེད། ཡིན་ནའི་ཆུ་དེ་གིས་གནོད་ཀྱི་འདུག་འོ་མ་གིས་གནོད་ཀྱི་འདུག་ལབ་ཡས་ཡོད་མ་རེད་ད། འདི་བཟོ་འདྲ་བོ་ཅིག་ད་ལྟ་འདྲེས་བསྡད་ཡོད་རེད། ཡིན་ནའི་དབྱེ་བ་ཕྱེ་ཡས་ཡོད་རེད། ག་དུས་ཡིན་ནའི་འདྲེས་བསྡད་པ་དེ་འདྲས་མ་རེད། མཐར་ཨ་ནི་བདེན་མེད་རྟོགས་པའི་ཤེས་རབ་སྒོམ་གྱི་འདི་བྱས་ན་ཉོན་མོངས་འདི་བདེན་འཛིན་འདི་མེད་པ་ཆགས་འགྲོ་གི་རེད། ཨ་ནི་ཁོ་རང་ངོ་བོ་ཙམ་འཛིན་པའི་བློ་འདི་ལྷག་བསྡད་ཀྱི་རེད། ག་རེ་ཟེར་ན་གཞིའི་གནས་སྟངས་འདི་ལ་ཡོད་པ་དང་རང་བཞིན་གྱིས་ཡོད་པ་དེ་ཁྱད་པར་ཡོད་པ་ཡིན་ཙང་ཨ་ནི་ཁོ་རང་མཐར་ཨ་ནི་རང་བཞིན་གྲུབ་པ་དེ་བཀག་ཡོང་དུས་རང་བཞིན་ཡོད་པ་འཛིན་པའི་བློ་འདི་ལ་གནོད་འགྲོ་གི་རེད། ཁོ་འཛིན་པའི་བློ་ཙམ་དེ་ལ་གནོད་དགོས་པའི་རྒྱུ་མཚན་ཡོད་མ་རེད་བ། དེ་བྱེད་དུས་ཁོ་ལྷག་བསྡད་ཀྱི་རེད། དེའི་ཆ་ནས་ཨ་ནི་ཁོ་འཛིན་པ་དེ་གིས་ཨ་ནི་ཉོན་མོངས་འདྲེན་གྱི་མ་རེད། ཨ་ནི་བདེན་པར་གྲུབ་པ་འཛིན་པ་དེ་གིས་ཉོན་མོངས་འདྲེན་གྱི་རེད་ཟེར་ནས་ལབ་ན། ལབ་སྟངས་ཅིག་ཡོད་པའི་བཟོ་འདྲ་བོ་ཅིག་ཡིན་ནའི་དཔེ་ཟེར་ཡས་དེ་ཏག་ཏག་གཏན་འཁེལ་ཡས་དེ་ཡོད་མ་རེད། དཔེ་ཟེར་ཡས་དེ་ག་པར་སྦྱར་སྦྱར་རེད་བ། ད་དྲི་བ་ཁོ་ཚོ་དྲི་བ་ཅིག་ཡོད་མ་རེད། དྲི་བ་གཙོ་བོ་དེ་རེད། ཤེས་རབ་དང་། ཤེས་རབ་དང་བྲལ་བའི་ཐབས་ཤེས་དང་། ཐབས་ཤེས་དང་བྲལ་བའི་ཤེས་རབ་དེ། ཐབས་དང་བྲལ་བའི་ཤེས་རབ། ཨོ། དེའི་ནང་ལོགས་ལ་སྤྱིར་བཏང་ང་ཚོ་དེ་སྟོང་ཉིད་ཀྱིས་རྩིས་ཟིན་པའི་ངང་ནས། སྟོང་ཉིད་ཀྱིས་རྩིས་སྟོང་ཉིད་རྟོགས་པའི་བློ་རྩིས་ཟིན་པའི་ངང་ནས་སྟོང་ཉིད་རྟོགས་པའི་བློ་རྩིས་ཟིན་པའི་ངང་ནས་ཨ་ནི་ཕར་ཕྱིན་དྲུག་ཉམས་ལེན་བྱས་པ་ཡིན་ན་དེ་ཤེས་རབ་དང་མ་བྲལ་བའི་ཐབས་རེད་བ། ཡིན་ན་ཡང་ཕར་ཕྱོགས་ལྡོག་ཕྱོགས་ལ་ཨ་ནི་ཐབས་ཤེས་དང་མ་བྲལ་བའི་ཤེས་རབ་ཟེར་ན་ག་རེ་རེད། དྲི་བ། ཐབས་ཤེས་ཐབས་དང་། འགྲིག་སོང་། ཐབས་དང་མ་བྲལ་བའི་ཤེས་རབ། དེ་དང་དེ་ཡིན་དུས་ལམ་རིམ་ཆེན་མོ་ནང་ལོགས་ལ། དེ་ཁ་སང་ངའི་རྒན་ལགས། རྣམ་ཀུན་མཆོག་ལྡན་སྟོང་ཉིད་ཟེར་ཡ་དེ། རེད་རེད་རེད། དེ་དང་མཉམ་དུ་ལམ་རིམ་ནང་ལོགས་ལ་དེ་རྒན་ད་གིན་གསུངས་པ་དེ་ང་དྲན་པ་བརྗེད་ཤག་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད། རེད་རེད། ག་རེ་རེད་དེ་རེད་བ་ད། རེད་རེད་རེད་རེད། དེ་ལབ་དུས་ཙ་ནས་ཨ་ནི་སྡུག་བསྔལ་སྐྱེ་ཡས་ཀྱི་རྒྱུ། ད་རྩ་བ་དེ་བདག་འཛིན། དེའི་ཕ་གི་གནས་སྐབས་ཀྱི་སྐད་ཆ་མ་ཡིན་པ་ག་དུས་ཡིན་ནའི། རེ་ཟུང་སྐད་ཆ་མ་ཡིན་པ་སྡུག་བསྔལ་ག་འདྲ་ཅིག་ཡིན་ནའི། རྩ་བ་ཨ་ནི་བདག་འཛིན་ལ་ཐུག་བསྡད། ད་འདིའི་ལྡོག་ཕྱོགས་ཀྱི་ཨ་ནི་བདེ་སྐྱིད་ག་འདྲ་ཅིག་ཡིན་ནའི། བདེ་སྐྱིད་ཆེ་ཆུང་དང་གནས་སྐབས་སྐད་ཆ་མེད་པ་ག་འདྲ་ཅིག་ཡིན་ནའི་ཐམས་ཅད་ཀྱི་རྩ་བ་དེ་གཞན་ཕན་གྱི་སེམས་ལ་ཐུག་བསྡད་ཅིག་ད་འདི་འགྲེལ་བཤད་རྒྱག་དགོས་རེད། ད་འདི་བྱེད་དུས་ཙ་ནས། ལབ་ཙི་བྱས་ཤེས་ན་འགྲིག་གི་འདུག་རེད་བ། ད་གང་བྱེད་འདི་གོ་བ་འདི་སླེབས་བསྡད་མཁན་ཅིག་ལ། ང་ཚོ་ག་རེ་རེད་ཟེར་ན། གཞན་ཕན་བྱེད་དགོས་རེད། བརྩེ་བ་ཏོག་ཙམ་ཡོད་བྱེད་དགོས་རེད་དྲན་ནས། ཨ་ནི་ཕུགས་ཕུགས་འདི་ལ་ཨ་ནི། རྦད་དེ་བྱས་བཞག་ན་ང་ལ་གྱོང་རག་གི་འདུག་འདི་བསམ་བློ་འདི་གཏིང་འདི་ལ་འཛུལ་བསྡད་ཡོད་རེད་བ། ད་བདེ་སྐྱིད་ཐམས་ཅད་གཞན་ཕན་སྒྲུབ་པ་ལ་བརྟེན་ནས་ཡོང་ཡ་གཞན་གཅེས་པར་འཛིན་པ་ཡོང་དེ་འདྲའི་གོ་བ་སླེབས་ཚར་མཁན་འདི་ལ། ད་ རང་དོན་དུ་གཅིག་བྱས་པ་ཡིན་ན་གྱོང་ཞེ་པོ་རག་པའི་སྣང་བ་ཚོར་ཡོང་གི་རེད་ད། དེ་བྱེད་དུས་གང་འདི་ཉིན་མཚན་དུས་དྲུག་ཏུ་ག་རེ་བྱས་བཞག་པ་ཡིན་ནའི་ཚང་མ་ཨ་ནི་གཞན་ཕན་གྱི་སེམས་འདི་གི་ཐུ་རེ་ཟིན་པའི་ཐོག་ནས་བྱེད་ཡ་ཅིག་བྱ་བ་ཐམས་ཅད་དེ་འདྲ་ཅིག་ནས་བྱེད་ཡ་ཅིག་འདི་ཆགས་ཀྱི་ཡོད་རེད་ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཟེར་དུས། ཨ་ནི་གཅིག་འདི་ཨ་ནི་ག་རེ་བྱས་པ་ཡིན་ནའི་ཚང་མ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐོག་ནས་གང་སྣང་སྒྱུ་མ་ལྟ་བུ་ཤར་བའི་ཐོག་ནས་བྱེད་བསྡད་ཡ་ཅིག་ད་འདི་གཉིས་འདི་ཏག་ཏག་བྱེད་ཐུབ་དུས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ད་ཚད་ལོངས་མཁན་བཞིན་པ་ད་བྱེད་ཡ་ཡིན་པའི་སྐད་ཆ་ཆགས་འགྲོ་གི་རེད་བ། ད་ཡིན་ནའི་འདིའི་སྔོན་ལ་ལམ་སང་ཨ་ནི་ཐུ་རེ་ཡོང་གི་མ་རེད་བ། སྐབས་འགའ་ལ་དྲན་སྐབས་འགའ་ལ་མ་དྲན་ཡང་ད་དྲན་ཤེས་བསྟེན་གྱི་བསྟེན་གྱི་བྱས། ཡང་འདི་བྱས་པ་ལ་སྔོན་ལ་ཨ་ནི་ང་འདྲ་བོ་ཡིན་ན་ཨ་ལས་དྲན་ཤེས་བསྟེན་པ་ལ་མ་རྩ་ཁོ་རང་ཡོད་མ་རེད་བ། བྱེད་དུས་ད་སྔོན་ལ་ཨ་ལས་བྱང་ཆུབ་སེམས་སྐྱེས་བཅུག་སྟོང་ཉིད་རྟོགས་བཅུག་ཨ་ནི་གཞི་ནས་ཨ་ནི་མ་རྩ་དེ་ཆགས་ཚར་བའི་རྗེས་ལ་དེ་གཉིས་དེ་ག་དུས་ཡིན་ནའི་ཐུ་རེ་ལ་དེ་ཤུགས་དེ་ཡོད་ཡོད་ཁ་དེ་གི་ཨ་ནི་འབད་བརྩོན་བྱེད་ཡ་ཅིག་ཨོ་དེ་ཉམས་ལེན་བྱེད་སྟངས་དེ་དེ་ཆགས་ཀྱི་ཡོད་རེད་བ། ད་དེ་བྱེད་དུས་ཐབས་ཀྱིས་ཟིན་པའི་ཤེས་རབ་ཟེར་ན་དེ་ཏག་ཏག་ཆགས་ཀྱི་འདུག་བ། ལབ་སྟངས་དེ་དེ་འགྲིག་གི་འདུག་བ། བྱས་ཙང་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་སྤྱོད་འཇུག་ཡིན་ན་བསམ་གཏན་ལེའུ་ཁ་ཐུག་དེ་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་གསུང་དགོས་ཡ་དེ་གཞི་ནས་མ་གསུངས་པ་བྱས་གསུང་ཡ་དེ་ཐེག་ཆེན་གྱི་མདོ་ཡི་ནང་ལོགས་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ལ་བསམ་གཏན་ཟེར་ནས་མིང་བཏགས་ཀྱི་ཡོད་རེད། བསམ་གཏན་དེ། དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་ཞི་གནས་ཟེར་ན་དེ་རེད་བ། དམིགས་པ་ལ་སེམས་རྩེ་གཅིག་ཏུ་གནས། དེ་ནས་ཕྱི་ལོགས་ལ་འཕྲོ་ན་གཡེང་བ་བྱས་ནས་ཞི་གནས་ཀྱི་སྐད་ཆ་བཤད་དགོས་རེད་བ། ད་འདི་ནང་བཞིན་ད་ལྟ་དེ་དམིགས་པ་དེ་ག་རེ་རེད་ཟེར་ན་ཡུལ་གྱི་དམིགས་པ་མ་ཡིན་པ་བྱས་ཆེད་དུ་བྱ་བའི་དམིགས་པ། ཆེད་དུ་བྱ་བའི་དམིགས་པ་གཞན་ལ་ཕན་བདེ་སྒྲུབ་ཡས་དང་དེའི་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་ཡས་འདི་ལ་ཨ་ནི་ཐུ་རེ་བྱས་གནས་དགོས་ཡས་ཅིག་ག་དུས་ཡིན་ནའི། དེ་ནས་ཏོག་ཙམ་ཕར་ཤོར་ན། སེམས་གཡེང་འགྲོ་རེད་ད། བྱས་ཙང་ཨ་ནི་ག་རེ་ཟེར་དགོས་རེད། འདི་ལ་ཏག་ཏག་གནས་ན་ཨ་ནི་བསམ་གཏན་ཆགས་འགྲོ་བ་རེད། དེ་ནས་ཤོར་ནས་ད་སངས་རྒྱས་ཐུབ་ས་མ་རེད་ཟེར་ཡ་འདྲ་པོ་དང་ད་གཞན་དོན་སྒྲུབ་ཐུབ་ས་མ་རེད་ཟེར་ཡ་འདྲ་པོ་དང་རང་དོན་རྐྱང་པ་གི་བསམ་བློ་ཞིག་སླེབས་འོང་ན་ཨ་ནི་ག་རེ་ལབ་དགོས་རེད། ད་བསམ་གཏན་རྣམ་གཡེང་ཆགས་འགྲོ་རེད་བ། ད་བསམ་གཏན་གྱི་ལྡོག་ཕྱོགས་རྣམ་གཡེང་ཆགས་འགྲོ་བ་རེད། དེ་འདྲའི་གི་གོ་བ་གི་ཐོག་ནས་བསམ་གཏན་གསུངས་ཡོང་དུས་ཙ་ནས་འདི་གསུང་གི་འདུག་ད་ལྟ་ལན་འདི་ལ་ཁ་ཐུག་ད་གའི་འབྲེལ་བ་ཡོད་མ་རེད་དེ། ད་ད་གི་འཕྲོས་ནས་སྐད་ཆ་བཤད་ན་ད་ལྟ་སྦྱིན་པའི་ཁ་ཐུག་ལ་དེ་འདྲ་གསུངས་ཡོད་རེད། ཨ་ནི་དུད་འགྲོ་ལ་སྦྱིན་པ་བཏང་ན་ད་དཔེ་ཤ་ལ་རྩིས་བརྒྱབ་ན་དུད་འགྲོ་ལ་ཨ་ནི་སྒོར་མོ་1་སྤྲད་ན་ཨ་ནི་འདི་རྣམ་སྨིན་འདི་སླེབས་ཡོང་དུས་100་ཐམ་པ་དུད་འགྲོ་རེད་བ། 100་ཐམ་པ་ཚུར་སླེབས་ཀྱི་རེད། ཨ་ནི་སྤྱིར་བཏང་གི་ད་མི་སྤྱོད་པ་ངན་པ་ལབ་དགོས་རེད། ད་དེ་འདྲ་ཅིག་ལ་སྤྲད་ན་ཚུར་1000་རེ་གཅིག་སླེབས་ཀྱི་ཡོད་རེད། དགེ་སློང་ཚུལ་ཁྲིམས་དང་ལྡན་པ་ཅིག་ལ་སྤྲད་ན་ཚུར་100000་སླེབས་ཀྱི་ཡོད་རེད། སྐྱེ་བ་རྗེས་མ་སྒོར་མོ་100000་སླེབས་ཀྱི་ཡོད་རེད། ད་ཕ་མ་དང་ནད་པ་མགོན་མེད་པ་དང་ད་དེ་ཚོ་ལ་ཕར་འདི་སྤྲད་པ་ཡིན་ན་ཚད་ཡོད་མ་རེད། བྱས་ཙང་ད་འདི་ལབ་དུས་ཙ་ནས་ད་འདི་བཏང་སའི་ཡུལ་གྱི་སྐད་ཆ་རེད་བ། ད་སེམས་འདི་བྱམས་སྙིང་རྗེ་གི་ཀུན་ནས་བསླངས་ནས་བལྟས་ན། ལྷག་པར་དུ་སྙིང་རྗེ་ཆེན་པོ་དེ་ཚོའི་ཀུན་ནས་བསླངས་སྤྲད་ན་སུ་ལ་སྤྲད་ནའི་རྣམ་སྨིན་ཚད་ཡོད་མ་རེད་བ། ད་འདི་བྱེད་དུས། བྱས་ཙང་ད་འདི་ང་ཚོ་ཡིད་ཆེས་དགོས་མ་རེད། ད་རྡོག་རྡོག་བཤད་ན་རེད་བ། འདི་ལ་ཡིད་ཆེས་ན། ཨ་ནི་ད་སྒོར་མོ་100་ཡོད་ན་100་དེ་ངས་བེད་སྤྱོད་བཏང་ན་སྒོར་མོ་100་རེད་ད། རྫོགས་རེད་ད། རེད་བ། ཁ་ཐུག་བེད་སྤྱོད་བཏང་བཞག་ན། འདི་ལས་དུད་འགྲོ་གཅིག་ལ་ཕར་སྤྲད་བཞག་པ་ཡིན་ན་རྗེས་མ་སྟོང་ཕྲག་གཅིག་ལེན་ཡ་ཡོད་རེད་ད། ཨ་ནི་ད་འདི་ལས་ཕ་གི་ད་ལྟ་ནད་པ་མགོན་མེད་པ་གཅིག་ལ་སླེབས་ན་ད་དུང་ཕྱུར་མང་པོ་ལེན་ཡ་ཡོད་རེད་ད། ད་བེང་ལ་བཅུག་པ་དང་གཅིག་པ་རེད་དོ་ད། འདི་ལབ་དུས་ད་ཕངས་ཀྱི་རེད་བ། ད་སོ་སོ་ཟ་ན་ད་འདི། ད་འདི་ལབ་དུས་ད་འུ་ཐུག་ནི། འུ་ཐུག་ནི་ལབ་ན་ཡང་མ་འགྲིག་ད་རེད། ད་འུ་ཐུག་ནི་འདྲ་བོ་རེད། ད་མ་ཟ་ན་འགྲིག་གི་མ་རེད་བ། ད་སོ་སོའི་དེ་འདྲའི་གི་བསམ་བློ་ཡོད་དེ་ངེས་ཅིག་ད་སོ་སོའི་ཆེད་དུ་བེད་སྤྱོད་བཏང་ན་ཕངས་ཀྱི་ཡོད་རེད་ད་ཞེ་པོ་ཅིག་ད་ཡིན་ནའི་མ་བྱས་ན་འགྲིག་གི་མ་རེད་བ། བྱེད་དུས་ད་འདི་ག་རེ་རེད་ཟེར་ན། འདི་མ་ཟ་ན་ཡང་གཞན་དག་ལ་རོགས་པ་བྱེད་ཐུབ་ཀྱི་མ་རེད་བ། འོ་དེའི་ཆེད་དུ། ད་སོ་སོས་བེད་སྤྱོད་བཏང་བཏང་གི་ཡོད་རེད་དེ་བཏང་ཡས་དེ་ཨ་ནི་གཞན་གྱི་ཆེད་དུ། ཨ་ནི་འདུག་སེ་འདི་བྱེད་ཀྱི་ཡོད་རེད། ད་ཁ་ལག་ཟ་ནས་གཞན་གྱི་ཆེད་དུ། སློབ་སྦྱོང་བྱས་ནས་གཞན་གྱི་ཆེད་དུ། ཕུགས་ཀྱི་བསམ་བློ་དེ་ད་གཞན་ཕན་སྒྲུབ་པའི། ད་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་སྐད་ཆ་བཤད་ཡས་དེ་རྣམ་ཀུན་མཆོག་ལྡན་ལབ་ན་ཐབས་ཀྱི་རྣམ་པ་ཀུན་ཆ་ཚང་བའི་ཐོག་ནས་ཨ་ནི་སྟོང་ཉིད་རྟོགས་ཏེ། ད་དེ་ནི་ཕ་གི་ད་གཙོ་བོ་གཙོ་བོ་ད་ཡུལ་ཅན་ལ་བྱ་དགོས་རེད་བ། ཤེས་རབ་དེ་ལ། ད་འདི་བྱེད་དུས་ཙ་ནས་ཨ་ནི་འདི་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཕ་གི་ས་དང་པོ་གི་རྟོགས་བསྡད་ཡ་དེ། ཨ་ནི་ཐེག་དམན་གྱི་རྟོགས་བསྡད་ཡ་དེ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ལབ་དགོས་པ་མ་རེད། སྟོང་ཉིད་གཅིག་པ་རེད། ད་ཡིན་ནའི་ཁོ་ཐབས་ཀྱི་རྣམ་པ་མེད་པའི་ཐོག་ནས་སྟོང་ཉིད་ཕ་གི་རྐྱང་པ་རྟོགས་ཡོང་དུས་ཙ་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་གྱི་ཡོད་པ་མ་རེད། གཅིག་དེ་ལ་ཨ་ནི་ཐེག་ཆེན་པ་གི་དེ་མངོན་སུམ་དུ་རྟོགས་བསྡད་ཡ་དེ་ལ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་གྱི་ཡོད་རེད། ད་འདི་ནང་བཞིན་ས་བཅུ་གི་རེ་རེ་གི་རྟོགས་ཡས་ཀྱི་སྟོང་ཉིད་ལ་མིང་རེ་རེ་ཡོད་རེད། དེ་བྱེད་དུས་ཙ་ནས་ཤེས་རབ་འདི་ལ་ད་ཏག་ཏག་འགྲིག་གི་འདུག་བ། ད་སྟོང་ཉིད་ལ་མིང་བཏགས་ཡས་དེ་ག་རེ་རེད། རྣམ་ཀུན་མཆོག་ལྡན་སྟོང་ཉིད་ཟེར་ནས་མིང་འདི་སྟོང་ཉིད་ལ་བཏགས་རོ། སྟོང་ཉིད་མི་འདྲ་བ་ཡོད་མ་རེད་བ། ཐེག་དམན་རྟོགས་ཡས་དང་བྱང་ཆུབ་ས་དང་པོའི་རྟོགས་ཡས་དང་ས་གཉིས་པའི་རྟོགས་ཡས་སྟོང་ཉིད་མི་འདྲ་བ་ཡོད་མ་རེད་ཟེར་ན། ཕྱོགས་གཅིག་ནས་བཤད་ན་མི་འདྲ་བ་ཡོད་མ་རེད། ཕྱོགས་གཅིག་ནས་བཤད་ན་ཡང་མི་འདྲ་བ་བྱས་ཡོད་པ་བྱས། ག་རེ་ཟེར་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་གསལ་རུ་གསལ་རུ་གསལ་རུ་འགྲོ་དུས། སྔར་མ་མཐོང་བ་ཅིག་མཐོང་གསལ་རུ་འགྲོ་དུས་དེ་རེད་བ། ད་སྔར་མ་མཐོང་བ་ཅིག་མཐོང་ཡས་ཅིག་ད་སྔར་མ་མཐོང་བ་འདི་རེད་ཟེར་ཡུལ་སྒང་ལ་མཛུབ་གུ་བཙུགས་ཡས་མེད་ནའི། སྔར་མ་མཐོང་བ་ཅིག་མཐོང་བ་འདྲ་བོ་ཅིག་ཆགས་འགྲོ་རེད་བ། ད་གསལ་རུ་འགྲོ་དུས། རྒན་བློ་བཟང་རྒྱ་མཚོ་ལགས་ལ་འདི་འདྲ་གསུངས་སོང་། ཨ་ནི། མངོན་སུམ་དུ་མ་རྟོགས་བར་དུ་ད་གསལ་རུ་གསལ་རུ་འགྲོ་ཡས་དེ་འགྲིག་གི་འདུག་མངོན་སུམ་རྟོགས་ཚར་ན་ད་གསལ་རུ་ག་རེ་འགྲོ་དགོས་རེད། ཡ་ཞུས་ཡིན། འདིའི་ལན་དེ་ལ། མངོན་སུམ་རྟོགས་ནས་གསལ་རུ་འགྲོ་ཡས་ཡོད་རེད། ང་ཚོ་མིག་མཐོང་བ་གཅིག་པ་རེད་དེ་ཡང་གསལ་ལོས་མི་འདྲ་བ་འདུག་ཨ། འོ་དེ་གསུངས། བྱས་ཙང་དེ་ངའི་ཨ་མ་ཡིན་ཟེར་ཡོད། ཕ་གི་མིག་མཐོང་ད་མཐོང་གི་ཡོད་རེད། ཡིན་ནའི་གསལ་པོ་ཞེ་དྲག་མི་འདུག་ལབ་ནས་མིག་སྨན་བླུགས་རེད་བ། ཨེམ་ཆི་རྩར་འགྲོ་ནས་མིག་སྨན་བླུགས་འདུག་ཆུ་ཚོད་ཁ་ཤས་ཤིག་རིང་ལ་དཔེ་སྙིང་རྗེ་མོ་འདུག་ཟེར། ད་ནམ་རྒྱུན་ལས་གསལ་པོ་ཞིག་མཐོང་དུས་ནམ་རྒྱུན་ལས་སྙིང་རྗེ་བ་མཐོང་གི་ཡོད་ཟེར་རོ། འོ་དེ་ཟེར་རེད་བ་ཅིག་གང་བྱས་དཔེ་དེ་འདི་གསུངས་རེད་ད་རྒན་གྱིས། ཨ་ནི་དེ་དྲིས་མེད་འགྲོ། དྲི་བ་ཁ་ཤས་ཅིག་ཡོད། ཅོ་ལགས་ཀྱི་དྲི་བ། ཅོ་ལགས་ད་ཡོད་ས་མ་རེད་བ། ཅོ་ལགས་ཡོད་ས་མ་རེད། བསོད་ནམས། བསོད་ནམས་ཡོད་ན། ཡོད་ས་མ་རེད། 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 ཨ་ནི་ཨ་ཅག་དེ་མི་འདུག་ཡ་ཨ་ནི་མ་འོ་ཅིག་ཨ་ནི་གཞན་དག་དྲི་བ་ཡོད་ན་གཞན་དག་ཅིག་ད་གིན་གྱི་རྗེས་དཔག་གིས་སྟོང་ཉིད་རྟོགས་པའི་སྐབས་སུ་ཡུལ་གཉིས་ཡོད་རེད། རྗེས་དཔག་གིས་སྟོང་ཉིད་རྟོགས་པའི་སྐབས་སུ་ཡུལ་གཉིས། ཨ་ལས་ཡང་། དེ་འདྲའི་དབྱེ་བ་བྱེད་ཡ་ཡོད་རེད། ཨ་ནི་རྡོག་རྡོག་བཤད་ན་གཅིག་དོན་དམ་བཏགས་པ་བ། གཅིག་དོན་དམ་མཚན་ཉིད་པ། རྡོག་རྡོག་དེ་འདྲ་ལབ་ན། ཨ་ནི་དེ་གཉིས་ཀྱི་དབྱེ་བ་གཙོ་བོ་དེ་ཡུལ་དངོས་སུ་ཡིན་མིན་དེའི་སྐོར་ལ་དབྱེ་བ་དེ་ཕྱེ་བ་རེད་པས། ག་འདྲས་རེད་པས། ད་ལྟ་དངོས་ཤུགས་ཀྱི་སྐད་ཆ་ད་མ་རེད། གཉིས་ཀ་དངོས་ཡུལ་བཞག་པ་གཅིག་རེད། སྤྱིར་བཏང་བྱས་ན་ད་ལྟ་མདོ་སྡེ་པ་དང་དེ་ཚོས་ཀྱིས་ཨ་ནི་བུམ་འཛིན་མིག་ཤེས་ཀྱིས་བུམ་པ་དེ་དངོས་སུ་རྟོགས། བུམ་པ་ཡིན་པ་དེ་ཤུགས་ལ་རྟོགས། ད་ཐ་སྙད་སྦྱར་ཚར་མཁན་ལ་སྦྱར་གྱི་ཡོད་ཀྱི་རེད་ཕལ་ཆེར། བུམ་པ་ཡིན་པ་དེ་ཤུགས་ལ་རྟོགས་པ་ཆགས་ཀྱི་ཡོད་རེད་ད། ད་འདི་ནང་བཞིན་སྐད་ཆ་བཤད་ན། ཨ་ནི་རིགས་ད་གིན་འདི་སྐད་ཆ་འདི་ཅི་ཏུ་འཁྱེར་འགྲོ་ན། ཨ་ནི་མཐོང་ལམ་བར་ཆད་མེད་ལམ་ད་མཉམ་གཞག་ཡེ་ཤེས་མངོན་སུམ་དུ་རྟོགས་ཡོང་དུས། བདེན་གྲུབ་བཀག་ཙམ་དེ་དངོས་སུ་རྟོགས། བདེན་མེད་ཡིན་པ་དེ་ཤུགས་ལ་རྟོགས་ལབ་དགོས་མཁན་འདྲ་ཆགས་ཀྱི་ཡོད་རེད་ད། ཡིན་ནའི་ནམ་རྒྱུན་ཡོངས་གྲགས་ལ། མཐོང་ལམ་བར་ཆད་མེད་ལམ་གྱིས་རྟོགས་ན་སྟོང་ཉིད་ཡིན་པས་ཁྱབ་ཟེར་བསྡད་ཀྱི་རེད་བ། སྤྱིར་བཏང་འགྲེལ་བཤད་འདི་ད་གཅིག་བྱས་ན་ཞུ་ལ་འགྲིག་རེད། ཡིན་ནའི་ཚིག་གཅིག་ད་ལྟ་ལབ་ཡ་ལ། མདོ་སྡེ་པའི་ལུགས་ལ་བུམ་པ་འདི་བརྗོད་དུ་མེད་པ་རེད། ཡིན་ནའི་བུམ་པ་བརྗོད་ཡ་ཡོད་རེད། བུམ་པ་ཡིན་པ་འདི་བརྗོད་འགྲོ་དུས་བུམ་པ་བརྗོད་འགྲོ་རེད་ད། རྟོག་པ་སྒྲ་དང་དེ་གི། ད་འདི་ནང་བཞིན་གཅིག་གིས་ད་འདི་ཡར་འཁྱེར་འགྲོ་ན་དབུ་མ་པའི་ལུགས་ལ་སྟོང་ཉིད་འདི་བརྗོད་དུ་མེད་པ་རེད། ཡིན་ནའི་བདེན་མེད་ཡིན་པ་འདི་བརྗོད་དུས་ད་སྟོང་ཉིད་བརྗོད་འགྲོ་རེད་ད། བརྗོད་ཡོང་དུས་ཡིན་པ་འདི་མ་བརྗོད་པ་ལ་བརྗོད་ཡ་ཡོད་མ་རེད་ད། ཕ་གི། ཡིན་པ་འདི་སྐད་ཆ་མ་བཤད་པའི་ཐོག་ནས་སྟོང་ཉིད་ཏག་ཏག་བརྗོད་ཡ་ཁོ་རང་ཡོད་མ་རེད། བྱས་ཙང་ད་བརྗོད་པ་རེད། ཡིན་ནའི་སྟོང་ཉིད་ཁོ་རང་བརྗོད་དུ་མེད་པ་རེད། འོ་འདི་གཅིག་པ་ཡོང་ས་རེད་བསམ་དྲན་གྱི་འདུག་ད། ད་ཚིག་དེ་གཅིག་པ་རེད། མདོ་སྡེ་པའི་ལུགས་ལ་བུམ་པ་འདི་དོན་དམ་བདེན་པ་རེད། བུམ་པ་ཡིན་པ་འདི་ཀུན་རྫོབ་བདེན་པ་རེད། འོ་དེ་ནང་བཞིན་ད་ལྟ་སྟོང་ཉིད་འདི་དོན་དམ་བདེན་པ་བྱས། བརྗོད་དུ་མེད་པ་འདི་དོན་དམ་བདེན་པ་བྱས། ཨ་ནི་བརྗོད་ཡ་ཡིན་པ་འདི་ཨ་ནི་ཀུན་རྫོབ་བདེན་པ་བྱས། བྱས་ཙང་ད་འདི་ལ་དེ་བདེན་པར་མི་འདུག་སྙམ་དུ་བསྒོམས་ན། ཨ་ནི་བདེན་པར་མི་འདུག་སྙམ་དུ་བརྗོད་ཡ་འདི་སྒོམ་འགྲོ་རོགས་ད། འདི་ལབ་ན་སྟོང་ཉིད་འདི་བརྗོད་དུ་མེད་པ་ཆགས་ཀྱི་མི་འདུག་བ་ཟེར་ལབ་ནས་ཡང་ད་ལྟ་འདི་སྔ་རབས་པའི་གི་ད་གཞན་དག་གི་འདི་དྲི་བ་འདི་སླེབས་པའི་ཅིག་ཆགས་བསྡད་ཡོད་རེད་བ། འདི་ལ་ད་ལྟ་འདི་ནང་བཞིན་བྱས་ན། རང་བཞིན་མེད་པ་སྟོང་ཉིད་ཡིན་ལབ་ན་བརྗོད་དུ་མེད་པ་ཆགས་ཀྱི་མི་འདུག་ཨ་ནི་ཅིར་ཡང་མ་གྲུབ་པ་ཡིད་ལ་མི་བྱེད་པ་དེ་བྱས་ན་ཨ་ནི་བརྗོད་དུ་མེད་པ་ཟེར་དེ་ཏག་ཏག་ཆགས་ཀྱི་རེད། བྱས་ཙང་ཨ་ནི་བཅོམ་ལྡན་འདས་ཀྱིས་ཕ་གིའི་སྐབས་གཅིག་ལ་ཡ་འཇིག་རྟེན་མཐའ་དང་ལྡན་ནམ་ཟེར་ནས་ཡ་ཞུས་དུས་ལན་མ་གསུངས་རེད། འཇིག་རྟེན་མཐའ་ཡོད་རེད་པས་བཀའ་འདྲི་ཞུས་རེད་བ། ཕྱི་རོལ་པ་གཅིག་ལན་ཞུས་དུས་ལན་མ་གསུངས་རེད། ཨ་ནི་དེ་ད་བརྗོད་དུ་མེད་པ་དེ་བསྟན་པ་རེད། འོ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ཨ་ནི་ཕྱི་རོལ་པའི་གི་ལྟ་སྟངས་དེ་བྱས་པ་ཡིན་ན་ནི་ཨ་ནི་སངས་རྒྱས་ཐམས་ཅད་མཁྱེན་པ་རེད་མི་འདུག་དྲི་བ་དེ་བཏང་དུས་ལན་རྒྱག་ཐུབ་མི་འདུག་ལབ་ཀྱི་ཡོད་རེད། ཕྱི་རོལ་པ་གིས། ད་སངས་རྒྱས་ལན་མ་བསྐྱོན་རེད་བ། ད་ཕྱི་རོལ་པ་སྐྱོན་བརྗོད་བྱེད་མཁན་དེ་ཚོས་ཀྱིས། ནང་པ་ལ་སྐྱོན་བརྗོད་བྱེད་མཁན་དེ་ཚོས་ཀྱིས་ཨ་ནི་སངས་རྒྱས་ཐམས་ཅད་མཁྱེན་པ་རེད་མི་འདུག་ལན་རྒྱག་ཐུབ་མི་འདུག་ཟེར་གྱི་ཡོད་རེད། ད་ད་ལྟ་ཅི་ཡང་མེད་འདི་བྱེད་མཁན་དེ་ཚོས་ཀྱིས་ད་འདི་ཅི་ཡང་མེད་པ་བསྟན་བསྡད་རེད་ལབ་པ་རེད་ད་དེ། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དེའི་གནས་སྐབས་སུ་ཨ་ནི་ཡོད་གསུངས་ན་ཡང་ཁོ་ལ་གནོད་ཀྱི་ཡོད་རེད། མེད་གསུངས་ན་ཡང་ཁོ་ལ་གནོད་ཀྱི་ཡོད་རེད། བྱས་ཙང་ད་སངས་རྒྱས་སྙིང་རྗེ་དང་ལྡན་པ་ཡིན་དུས་ཁོའི་གནས་སྟངས་དེ་ཆ་ཚང་མཁྱེན་པའི་ཐོག་ནས་ཨ་ནི་མ་གསུངས་ནས་བཞུགས་རེད། དེ་འདྲའི་གི་ཐོག་ནས་ཨ་ནི་འདི་ལ་ལན་མ་བརྒྱབ་པ་འདི་གིས་ཨ་ནི་སངས་རྒྱས་དེ་ཐམས་ཅད་མཁྱེན་པ་ཡིན་པ་ཨ་ནི་ཕ་གིས་ངེས་ཤེས་རྙེད་ཀྱི་རེད། ཡང་དེ་སོང་རེད་ད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་ཚིག་དེ་དེ་ཡོད་རེད། དེ་ཕྱིར་འདི་ལྟར་ཟབ་པའི་ཆོས། སྣོད་མིན་འགྲོ་ལ་མི་གསུང་བ། སྣོད་མ་ཡིན་པ་ལ་མ་གསུང་བ། དེ་ཡིན་ཙང་ཐམས་ཅད་མཁྱེན་པ་བཤད། དེ་གསུངས་ཡིན་ཙང་ལུང་འདི་བརྗོད་དུ་མེད་པ་ཅི་ཡང་ཡིད་ལ་མི་བྱེད་པའི་ཁུངས་ལ་འགྲོ་གི་མ་རེད་བ། འདི་འགྲོ་ན་སྣོད་མིན་ཟེར་ཚིག་དེ་ཡོང་གི་མ་རེད་བ། བརྗོད་དུ་མེད་པའི་སྐད་ཆ་བཤད་ན་སྣོད་དང་ལྡན་པ་དང་མི་ལྡན་པ་གཉིས་ཀ་ལ་མ་བརྗོད་པ་ཞིག་དགོས་རེད་བ། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་སྣོད་མ་ཡིན་པ་ལ་མ་གསུངས་པ་གསུངས་འདུག་བ། བྱས་ཙང་དེ་ཅི་ཡང་ཡིད་ལ་མི་བྱེད་པའི་ཁུངས་ལ་འགྲོ་གི་མ་རེད་དྲན་གྱི་འདུག་གཡས་ནས་སྐོར་ཅི་ཡང་ཡིད་ལ་མི་བྱེད་པ་བཀག་གཡོན་ནས་སྐོར་ཅི་ཡང་ཡིད་ལ་མི་བྱེད་པ་བཀག་ཅི་ཡང་ཡིད་ལ་མི་བྱེད་པ་ལ་དང་པོ་ཡོད་པའི་བཟོ་འདྲ་ཆགས་འགྲོ་ཅིག་ལ། མ་བཀག་པ་ཡོད་པའི་བཟོ་འདྲ། ཡིན་ནའི་ངའི་པཱ་ལགས་ཅི་ཡང་ཡིད་ལ་མི་བྱེད་པ་སྒོམ་དགོས། དེ་ཤག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།